ད་བཞི་པ་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་གོ་ཆའི་བརྩོན་འགྲུས། སྦྱོར་བའི་བརྩོན་འགྲུས། ཆོག་པར་མི་འཛིན་པར་བརྩོན་འགྲུས། བརྩོན་འགྲུས་གསུམ་འདུག་གོ་ཆ། གོ་ཆ་ཟེར་ན་དེ་རེད། དམག་རྒྱབ་ཁར་འགྲོ་དུས་སྒང་ལ་དམག་མི་ཚོ་གི་དེ་ལྕགས་ཀྱི་རྨོག་དེ་འདྲ་ཁུག་མི་འདུག་ལྕགས་ཀྱི་གར་སོག་རེད། ད་ང་ཚོ་ནི་སྟོད་གོས་སོང་ཞིག་དེ་ནི་པ་ནི་མེ་མདའ་གཞུས་ནས་མེ་མདའ་ཡར་ནང་ལོགས་འགྲོ་གི་མ། གྲི་བཙུགས་པས་ནས་གྲི་འདུག་སེ་པ་ཅན་གྲི་ནང་ལོགས་ལ་ཟུག་གི་ཡོད་མ་རེད། ཨོ་དེ་ནང་བཞིན་བརྩོན་འགྲུས་བརྩམས་ཟེར་དུས་སྒང་ལ། བརྩོན་འགྲུས་ཡོད་མཁན་དེ་ཚོ་དཀའ་ངལ་ག་ཚོད་བྱུང་སོང་ནའི་གདོང་ལེན་བྱེད་མཁན། གོ་ཆ་གོན་པ་ནི་དམག་གི་རྨོག་དེ་ཁྲབ་རྨོག་གོན་པ་ནང་བཞིན་རེད་ཟེར། གོ་ཆའི་བརྩོན་འགྲུས་སོགས་དེ་ནང་བཞིན་དགོས་རེད། ཁྱེད་རང་ལ་དཀའ་ངལ་ག་ཚོད་འཕྲད་སོང་ནའི་དེ་ལ་གདོང་ལེན་བྱེད་ཐུབ་ནས་ཨུ་ཚུགས་རྒྱབ་ཐུབ་པའི་བརྩོན་འགྲུས་བྱེད་དགོས་རེད། དེ་བྱས་སོང་ན་ཕ་ནི་ཚུར་གནོད་པ་ག་ཚོད་སླེབས་སོང་ན་གནོད་པ་དེ་ཁྱེད་རང་ལ་གནོད་གི་མ་རེད། བརྩོན་འགྲུས་ཟེར་མཁན་ཡོད་མེད། བརྩོན་འགྲུས་ཡོད་ན། ག་རེ་བོད་པའི་གཏམ་དཔེ་ལ་ཡོང་གི་ན། བརྩོན་འགྲུས་མེད་ན་ཤེས་རབ་རོ་དང་འདྲ་ཟེར། བརྩོན་འགྲུས་མེད་ན་ཤེས་རབ་རོ་དང་འདྲ་ཟེར་ཏེ་ཁ་ཤས་ཀྱིས་དེ་འདྲས་ལབ་གི་འདུག་ད། ཁ་ཤས་རིག་པ་རྣོན་པོ་ཞེ་པོ་ཡོད་དེ་འགས་བརྩོན་འགྲུས་ཁྱོན་ནས་མེད་དེ་འགས། འོ་རིག་པ་རྣོན་པོ་ཡོད་ནས་བརྩོན་འགྲུས་མེད་ན་ཕན་ཐོགས་ཀྱི་མ་རེད་གསུངས་རེད། དཔེར་ན་རི་བོང་དང་རུས་སྦལ་གཉིས་ཁོ་ཚོ་རྒྱུག་ཤར་གློད་ཡོང་དུས་ག་ལ་རི་བོང་མགྱོགས་པོ་ཡོད་རེད་དེ་ནི་རུས་སྦལ་ལ་ཐོབ་འགྲོ་གི་འདུག་ག་རེ་བྱས་ན་རུས་སྦལ་བརྩོན་འགྲུས་ཡོད་རེད། རི་བོང་རིག་པ་རྣོན་པོ་ནང་བཞིན་རེད། ཏང་ཏང་ཏང་མཆོང་ཡ་ག་བྱས་རེད། རིག་པ་རྣོན་པོ་དེ་ཞེ་པོ་ཀ་ཤེས་མཁན་གཏོང་དུ་ཅིག་རེད། ཁོ་ལ་བརྩོན་འགྲུས་མེད་དུས་ག་ལ་ཁོ་རྗེས་ལ་ལྷག་འགྲོ། རྒྱུ་མཚན་དེ་ཡི་ཕྱིར་བརྩོན་འགྲུས་ཟེར་མཁན་དེ་མེད་དུ་མ་རུང་བ་ཞིག་རེད་དེ། མི་དེ་ལ་བརྩོན་འགྲུས་ཡོད་ན་རྡོ་ལ་ཨི་ཁུང་ཕུག་ཐུབ་ཀྱི་རེད་གསུངས་པ་རེད། མི་དེ་ལ་བརྩོན་འགྲུས་ཡོད་ན་ཐར་པ་ཐོབ་ཀྱི་རེད་གསུངས་པ་རེད། མི་དེ་ལ་བརྩོན་འགྲུས་ཡོད་ན་སངས་རྒྱས་གོ་འཕང་ཐོབ་ཀྱི་རེད་གསུངས་པ་རེད། བརྩོན་འགྲུས་མེད་ན་རིག་པ་གཅིག་པུ་གིས་འགྲིག་མ་རེད། ད་བརྩོན་འགྲུས་དང་རིག་པ་གཉིས་ཀ་ཡོད་ན་ད་མི་དེ་སུ་གཅིག་བརླག་གི་མ་རེད། འོ་དེ་འདྲའི་དགོས་ཀྱི་རེད། དེ་ཡིན་ཙང་དེའི་ནང་ལ་གོ་ཆའི་བརྩོན་འགྲུས་ལ་དབྱེ་བ་གསུམ། གོ་ཆའི་བརྩོན་འགྲུས། སྦྱོར་བའི་བརྩོན་འགྲུས། ཆོག་པར་མི་འཛིན་པའི་བརྩོན་འགྲུས། སྦྱོར་བའི་བརྩོན་འགྲུས་ཟེར་དུས་སྒང་ལ་དེ་ནི་སོ་སོས་དངོས་སུ་ཁོ་རང་ལག་ལེན་བསྟར་ནས། འོ་སྦྱོར་བའི་བརྩོན་འགྲུས་འོ་དེ་འདྲའི་བརྩམས་ཐུབ་པ་དགོས་ཀྱི་རེད། དངོས་སུ་ཁོ་རང་ཨེག་བྱེད་ཐུབ་པ་དགོས་ཀྱི་རེད་དེ། དེ་ནི་ཆོག་པར་མི་འཛིན་པ་ཟེར་དུས་སྒང་ལ་ག་ཚོད་ཁྱོད་རང་གིས་དཀའ་ལས་བརྒྱབ་ནས་འབྲས་བུ་ཐོན་སོང་ན། འོ་ད་འབྲས་བུ་ཞིག་ཐོན་སོང་ད་འགྲིག་སོང་བསམ་རྒྱུ་ཡོད་མ་རེད་དེ། སོ་སོས་དཀའ་ལས་ཤིག་བརྒྱབ་པ་རེད། འབྲས་བུ་དེ་ཞིག་ཐོན་ཡོང་དུས་འོ་ད་འགྲིག་སོང་ཟེར་བློས་བཏང་བ་ནི་བརྩོན་འགྲུས་མེད་པའི་རྟགས་རེད། དེ་ཙང་ཆོག་པར་མི་འཛིན། ག་ཚོད་ཁྱོད་རང་གི་འབྲས་བུ་ཐོན་སོང་ནས་ད་དུང་དགོས་ཀྱི་འདུག་ད་དུང་དཀའ་བ་སྤྱད་ཀྱི། ད་དུང་དཀའ་བ་སྤྱད་ཀྱི། ཆོས་འདི་བྱེད་ཀྱི་ཟེར་བསམ་དགོས་རེད་ཟེར་བ་དང་། དཔེར་ན་ཁ་ཤས་ག་རེ་ཡོད་རེད། ད་ང་ད་ནི་གུ་རུ་རིན་པོ་ཆེ་གི་གཟུངས་སྔགས་དེ་འབུམ་12་འདོན་གྱི་ཡིན། གསང་སྔགས་ཀྱི་ཆོས་ཁ་ཤས་ཐོབ་ཡས་ཆེད་དུ། དཔེར་ན་སྔོན་འགྲོ་དེ་ཚོ་ཁྲིད་དེ་ཚོ་བླ་མའི་སྐུ་མདུན་ནས་ཞུས་ཡོང་དུས་སྒང་ལ། དཔེར་ན་བྱང་གཏེར་གྱི་སྔོན་འགྲོ་ཟེར་ང་ཞུས་ཡོང་དུས་སྒང་ལ། སྔོན་འགྲོ་ཟེར་ང་ཟེར་བས་བྱང་གཏེར་གྱི་རྫོགས་པ་ཆེན་པོའི་གི་ལྟ་བ་ཡ་གི་དགོངས་པ་ཟང་ཐལ་གྱི་རྫོགས་ཆེན་གྱི་ལྟ་བ་དེ་ཚོ། བཀའ་ཁྲིད་ཡ་ནི་དབང་གནང་དེ་ཚོ་བཀའ་ཁྲིད་མར་གནང་ཡོང་དུས་སྒང་ལ། སོ་སོ་སྔོན་འགྲོ་སྐྱེས་ཚར་བ་ཅིག་དགོས་ཀྱི་རེད། དེ་མེད་ན། དགོངས་པ་ཟང་ཐལ་གནང་གི་མ་རེད་གསུང་གི་འདུག་བ། སྐབས་འགའ་ལ། རིན་པོ་ཆེ་འདི་གསུང་གི་འདུག་སྟེ། གཅིག་བྱས། གཉིས་ནས་གལ་ཏེ་སྔོན་འགྲོ་སྐྱེས་ཚར་མེད་ན་ཡང་ད་ད་རེས་ཞུ་གི་ཡིན་ན་ད་ང་ལ་ཁྱེད་རང་གིས་ད་དམ་བཅའ་བཞག་ཤོག་ཟེར། མ་འོངས་པ་ལ། བཛྲ་གུ་རུ་འབུམ་12་འདོན་གི་ཡིན་ཟེར་དམ་བཅའ་བཞག་ཟེར། འདི་འདོན་ཚར་སོང་ན་དེ་ངས་དེ་རིང་ངས་ཀྱི་འོ་དགོངས་པ་ཟང་ཐལ་དབང་ངས་མར་གནང་བས་ནས་འགྲིག་རེད་གསུངས་ནས་རིན་པོ་ཆེ་འོ་བཀའ་དེ་འདྲས་ཕེབས་ཀྱི་འདུག་བ། འོ་དེ་འདྲ་བྱེད་དུས་གང་ན་བཛྲ་གུ་རུ་འབུམ་12་སྐྱེ་གི་ཡིན་ཟེར་ནས་འབུམ་12་སྐྱེས་པར་དངོས་གནས་ཁོ་རང་སྐྱེས་ཚར་རེད། འབུམ་12་སྐྱེས་ཚར་དུས་ག་འོ་ད་འབུམ་12་སྐྱེས་ཚར་ཡིན། ད་འགྲིག་སོང་། ཆོག་པར་མི་འཛིན། ཆོག་ད་འགྲིག་སོང་བསམ་རྒྱུ་ཡོད་མ་རེད། ཆོག་པར་འཛིན་རྒྱུ་ཡོད་མ་རེད། ད་ག་རེ་བྱེད་དགོས་རེད། འོ་བཛྲ་གུ་རུ་འབུམ་12་འདོན་ཚར། ད་འདི་བྱས་ན་ག་རེ་ཡང་གཞན་དག་ཅིག་དེ་འདྲའི་འདོན་གི་ཟེར། མཚམས་བསྙེན་སྒྲུབ་ཅིག་བྱས་པས་ན་འོ་དེའི་རྗེས་ལ་ག་རེ་བྱེད་དགོས། དེའི་རྗེས་ལ་ང་གཞན་དག་བྱེད་ཀྱི། འདི་ཚར་སོང་ན་འདིའི་རྗེས་ལ་འདི་བྱེད་ཀྱི། དེ་འདྲའི་བསམ་བློ་བཏང་དགོས་རེད་མ་གཏོགས་ག་རེ་བྱེད་དགོས་རེད། འདི་བྱས་འོ་དེ་ཚར་ན་ད་ང་ཚར་བ་ཡིན། དེ་བློས་བཏང་བཞག་འདུག་ཁ་ཤས་ཀྱིས་སྔོན་འགྲོ་སྐྱེས་ཚར་རེད་ཟེར། སྔོན་འགྲོ་སྐྱེས་ཚར་རེད། འོ་སྐྱེས་ཚར་རེད། ད་ག་ཡང་བྱེད་མ་དགོས་གི་ཟེར་བསམ་བཏང་གི་འདུག་བ། འོ་དེ་འདྲས་མ་རེད། སྔོན་འགྲོ་སྐྱེས་ཚར་བའི་རྗེས་ལ་ད་གཞན་དག་འདི་བྱེད་དགོས། གཉིས་པ་དེ། གཉིས་པ་ཚར་ན་གསུམ་པ་དེ་འདུག་སེ་ཡར་གོང་ནས་གོང་དུ་ཡར་འགྲོ་དགོས་རེད་བ། འོ་འདི་ནང་བཞིན་བྱེད་ཐུབ་མཁན་དེ་ལ་ཆོག་པར་མི་འཛིན་པའི་བརྩོན་འགྲུས། སྤྱིར་བཏང་འོག་ལ་མར་སླེབས་ཡོང་གི་འདུག་འོ་ཡ། ད་འདི་ནང་ནས་དང་པོ་གོ་ཆའི་བརྩོན་འགྲུས་ཟེར་མཁན་དེ་ག་འདྲས། སྔོན་གྱི་དམ་པ་གོང་མ་རྣམས་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་རྣམ་ཐར་དང་མཛད་སྤྱོད། ཆོས་ཕྱིར་དཀའ་བ་སྤྱད་པའི་ལོ་རྒྱུས་སོགས་ཇི་དང་ཇི་ལྟ་བུ་ཞིག་ཐོས་ཀྱང་། ཁོང་རྣམས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཡིན་པས་དེ་ལྟར་མཛད་པ་ཡིན། རང་རེས་དེ་ལྟ་བུ་ཞིག་ག་ལ་ནུས་སྙམ་དུ་སྒྱིད་མི་ལུག་པར། འོ་ད་དེ་རེད། ང་ཚོ་ལ་ད་ག་རང་སྐྱེ་གི་རེད་ད། ང་ཚོ་ག་རེ་ཟེར་གྱི་ཡོད་རེད། སྔོན་གྱི་རྒྱལ་བ་གོང་མ་རྣམས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་སངས་རྒྱས་ས་ལ་འགྲོ་ཟེར་གང་པོ་ཐམས་ཅད་དེ། ཁོང་རྣམ་པ་ཚོ་ག་རེ་གནང་ཡོད་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་རྣམ་ཐར་དང་མཛད་སྤྱོད་དེ་ཚོ་ལ་ལྟ་གི་ཡིན་ན། ཁོང་ཚོས་ཀྱི་དཀའ་བ་ག་འདྲས་སྤྱད་འདུག་བརྩོན་འགྲུས་ག་འདྲས་བརྩམས་འདུག་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་དེ་ཚོ་ལ་ཉམས་ལེན་ག་འདྲས་མཛད་འདུག་འོ་དེ་ཡིན་ཙང་ཁོང་རྣམ་པ་ཚོས་རྣམ་ཐར་དང་མཛད་སྤྱོད་དང་ཆོས་ཀྱི་ཆེད་དུ་དཀའ་བ་སྤྱད་པའི་ལོ་རྒྱུས་ཟེར། འོ་ད་ཆོས་ཀྱི་ཆེད་དུ་དཀའ་བ་མང་པོ་སྤྱད་ཡོད་རེད། རང་རེ་ང་ཚོ་ནང་པ་སངས་རྒྱས་ཀྱི་དེ་ནི་སྟོན་པ་ཤཱཀྱ་ཐུབ་པ་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་ཡིན་ན། འོ་ལོ་6་དཀའ་བ་སྤྱད་པ་རེད་ཟེར་དེ་འདྲ་བཤད་ཀྱི་མི་འདུག་འོ་དེ་འདྲའི་རྒྱལ་རབས་ལོ་རྒྱུས་དེ་ཚོ་ལ་ལྟ་གི་ཡིན་ན་སྔོན་གྱི་རྒྱལ་བ་གོང་མ་ཐམས་ཅད་དེ། རྣམ་ཐར་དེ་ཚོ་ལ་ལྟ་གི་ཡིན་ན་དངོས་གནས་ཆོས་ཀྱི་ཆེད་དུ་དཀའ་བ་སྤྱད་པ་རྐྱང་རྐྱང་རེད་མ་གཏོགས་དཀའ་བ་མ་སྤྱད་པ་སངས་རྒྱས་ས་ལ་འགྲོ་མཁན་སུ་གཅིག་ཡོད་མ་རེད། དེ་ཡིན་དུས་གང་ལ་ཁོང་རྣམ་པ་ཚོས་དཀའ་བ་སྤྱད་པའི་ལོ་རྒྱུས་དེ་ཚོ་ལ་ལྟ་གི་ཡིན་ན་ཇི་དང་ཇི་ལྟ་བུ་ཞིག་ཐོས་ཀྱང་ཟེར་ད། དེ་ཚོ་ཀློག་རྣམ་ཐར་དེ་ཚོ་ཀློག་དགོས་རེད། ལྟ་དགོས་རེད། ཉན་དགོས་རེད། ཨམ་ཅོག་ལ་ཐོས་དགོས་རེད། ད་ག་ཚོད་མང་པོ་ཐོས་ན་ཡང་ད་དུང་འདི་བསམ་རྒྱུ་ཡོད་མ་རེད་ཟེར་བ། ད་དེ་འདྲ་དེ་ཐོས་སོང་ན་ཨ་ཙི། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གིས་དཀའ་བ་དེ་འདྲ་སྤྱད་ཤག་ང་ཡིས་དེ་ནང་བཞིན་བྱེད་ཀྱི་ཡིན་བསམ་དགོས་རེད་ཟེར། ད་དོན་དག་དེ་རེད། འདི་མ་བསམ་པ་བྱེད། གཞན་དག་ཅིག་བསམ་བློ་འཁོར་གྱི་རེད། ང་ཚོ་ལ་ག་འདྲ་ཡོད་རེད། ཐོས་ཀྱང་ཁོང་རྣམས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཡིན་པས་དེ་ལྟར་མཛད་པ་ཡིན། ཁོང་ཚོ་ད་བྱང་ཆུབ་སེམས་དཔའ་རེད། མི་དཀའ་བ་སྤྱད་ན་སྤྱད་ཐུབ་ཀྱི་རེད་བ། ང་ཚོ་བྱང་ཆུབ་སེམས་དཔའ་མ་རེད་བ། ང་ཚོ་སྤྱད་ཐུབ་ཀྱི་མ་རེད། འོ་དེ་རེད། ལམ་སང་སོ་སོ་ལ་མ་ཐུབ་ཚོད་བཏང་ད། བརྙས་བཅོས་བཏང་གི་འདུག་སོ་སོ་ལ། ཁོང་ཚོ་ད་བྱང་ཆུབ་སེམས་དཔའ་རེད་བ། མི་དེ་འདྲའི་གནང་བ་རེད་བ། ང་ཚོ་བྱང་ཆུབ་སེམས་དཔའ་མ་རེད་བ། ཡོང་མ་རེད་བ་ཟེར་མཁན་དེ་ནི་མི་མང་པོ་མི་འདུག་དཔེར་ན་རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་ག་པར་ཕེབས་སོང་ནས་གར་ཚུགས་རེད། ཕྱག་ཐལ་མོ་སྦྱར་ནས་མི་ཚང་མ་ལ་དེ་འདྲ་མི་དཀྱུས་མ་དེ་འདྲ་ཡིན་ནས་ཕྱག་ཐལ་མོ་སྦྱར་ནས་དེ་འདྲ་གནང་གི་འདུག་བ། དེ་འདྲ་གནང་དེ་ནི་མི་དེ་ག་ས་ག་པར་ཕེབས་ནས་འདི་གར་ཚུགས་རེད། ཁོང་ཁྲོ་ལངས་ཡས་དེ་འདྲ་ཁྱོན་ནས་མི་འདུག་ག་ག་དུས་ཡིན་ན་བྱམས་སྙིང་རྗེ་ཁོ་ན་དེ་འདྲ་གནང་བསྡད་མཁན་ཞིག་རེད་འདུག་བ། ད་དེ་འདྲ་གནང་ར་རྒྱལ་བ་རིན་པོ་ཆེ་ད་གནང་ཐུབ་ད་དེ་ང་ཚོ་རྒྱལ་བ་རིན་པོ་ཆེ་མ་རེད་བ། ང་ཚོ་མི་དཀྱུས་མ་རེད་བ། དེ་འདྲའི་ག་པར་ཐུབ་ཀྱི་རེད། ཐུབ་མ་རེད་ཟེར་ཞིག་འདུག་བ། འདི་ནོར་བ་རེད། ངོ་མ་བྱས་ན། རྒྱལ་བ་རིན་པོ་ཆེ་དེ་འདྲའི་གནང་ཐུབ་ས་ལ་ང་ཚོས་བྱེད་ཐུབ་ཀྱི་རེད། ཁོང་ལ་དཔེ་ལྟ། དེ་ནང་བཞིན་ཁོང་གིས་གནང་བ་དེ་ལས་ལྷག་ཙམ་ཅིག་ང་ཚོས་དཀའ་ལས་རྒྱག་དགོས་ན་ཁོང་ནང་བཞིན་ང་ཚོས་སྒྲུབ་རྒྱུ་ཡོད་རེད་ཟེར་མཁན་འདི་སེམས་ནང་ལ་འཁེལ་དགོས་རེད། དེ་ལ་བརྩོན་འགྲུས་ཟེར། གོ་ཆའི་བརྩོན་འགྲུས། ང་ཚོ་དང་པོ་དང་རང་མ་ཀོ་བརྩོན་འགྲུས་མེད་པ་དང་དང་པོ་རང་མ་སོ་སོ་སོ་ལ་མ་བརྙས་བཅོས་བཏང་ནས་ཁོང་རྣམ་པ་ཚོ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་རེད། དེ་འདྲའི་གནང་ཐུབ་ཀྱི་ཡོད་རེད། ང་ཚོ་བྱང་ཆུབ་སེམས་དཔའ་མ་རེད་བ། དེ་འདྲའི་ཐུབ་ཀྱི་མ་རེད་ཟེར་ལམ་སང་སྒྱིད་ལུག་ཟེར་ཏེ། རང་རེས་དེ་ལྟ་བུ་ཞིག་ག་ལ་ནུས་སྙམ་དུ་སྒྱིད་མི་ལུག་པར། སྒྱིད་ལུག་ཟེར་དུས་གང་ལ་སོ་སོ་སོ་ད་ཐང་ཆད་ངས་ཐུབ་ཀྱི་མ་རེད་ཟེར་ལབ་ཀྱི་ཡོད་རེད། སོ་སོ་ལ་བརྙས་བཅོས་བཏང་གི་ཡོད་རེད། འོ་དེ་རེད། དེ་འདྲའི་བརྙས་བཅོས་བཏང་མཁན་མི་དེ་ལམ་འགྲོ་རྩ་བ་ཉིད་ནས་རྒྱུག་གི་མ་རེད། མར་ཟག་འགྲོ་གི་ད་ཁོ། ངས་ག་པར་ཡོང་གི་རེད། ཁོང་རྣམ་པ་ཚོ་ད་བྱང་ཆུབ་སེམས་དཔའ་རེད་བ། རིན་པོ་ཆེ་རྣམ་པ་ཚོ་གནང་ཐུབ་ཀྱི་འདུག་ཟེར། གནང་ཐུབ། ཁོང་རྣམ་པ་ཚོ་ད་རིན་པོ་ཆེ་རེད་བ། གནང་ཐུབ་རེད། ང་ཚོས་ག་པར་ཐུབ་ཀྱི་རེད་ཟེར། འོ་དེ་ལབ་རྒྱུ་ཡོད་མ་རེད་ཟེར། རིན་པོ་ཆེ་དང་ཁོང་རྣམ་པ་ཚོ་བླ་མ་དམ་པ་དེ་ཚོས་གནང་ཐུབ་ས་ལ་ང་ཚོས་ཡང་ཐུབ་ཀྱི་རེད། ང་ཡང་དེ་ནང་བཞིན་བྱེད་ཀྱི་ཡིན། ཁོང་ཚོས་ཀྱི་དཀའ་བ་དཔེར་ན་ལོ་6་བྱས་པ་ནི་ང་ཚོ་ལོ་12་བྱེད་ཀྱི་ཡིན་ཟེར་སོང་ནས་དེ་འདྲའི་དམ་བཅའ་འདྲ་བཟུང་ནས་ད་དུང་ཤུགས་ཆེ་རུ་བཏང་ནས་ང་ཡང་དེ་ནང་བཞིན་ཐུབ་ཀྱི་རེད་བསམ་པ་འདི་ཀུན་སློང་འདི་ཡོད་དགོས་ཀྱི་རེད། འདི་ཡོད་ན་གོ་ཆའི་བརྩོན་འགྲུས་རེད། སོ་སོ་སོ་སྒྱིད་ལུག་ཟེར། སྒྱིད་ལུག་ཟེར་འདི་རེད། དཔེར་ན་རྐང་པ་དེ་འདྲའི་སྐབས་འགའ་ལ་མི་ཁ་ཤས་ན་ཡོང་དུས་གང་ལ་དཔེ་སྡུག་ཅག་ཞེ་པོ་དེ་འདྲའི་བཤལ་ནད་དེ་འདྲ་ན་ཡོང་དུས་གང་ལ་ཡར་འགྲོ་གི་འགྲོ་གི་དུག་ལོག་དེ་འདྲའི་མར་བཞག་པ་ན་མར་གཟུགས་པོ་ཐམས་ཅད་མར་རིལ་འགྲོ་གི་མི་འདུག་བས། ཡར་ལངས་མ་ཐུབ་བས། འོ་དེ་འདྲའི་སྒྱིད་ལུག་ཟེར་ན་འདི་རེད་དེ། འདི་ནང་བཞིན་སོ་སོ་སོས་ངས་ཐུབ་ཀྱི་མ་རེད་ད་སེམས། ད་བོད་གངས་ཅན་ལྗོངས་གཅིག་རེད། འབྲུག་དང་གཉིས་རེད། ད་ང་རང་ཚོའི་རིགས་གཅིག་འདུག་བ། ཧི་མ་ལ་ཡན་རི་རྒྱུད་ལ་ཡོད་དེ་འགས། དེ་ཚོ་ག་རེ་ཡོད་ཟེར་དུས། ང་ད་ཐུབ་མ་རེད། དཔེར་ན་བུ་བུ་མོ་གཉིས་འདུག་བ། བུ་མོ་ཚོ་ག་རེ་ཟེར་གི་རེད། ང་ད་བུ་མོ་རེད་བ། ཐུབ་ཀྱི་མ་རེད། ཟེར་ཡས་ཅིག་ཡོད་དེ། ཤུགས་ཆེན་པོ་ལབ་ཀྱི་འདུག་བ་དེ། འོ་དེ་འདྲའི་རྩ་བ་ཉིད་ནས་མ་རེད། ཐུབ་ཀྱི་རེད། གཅིག་པ་གཅིག་རྐྱང་རེད། ད་ཕྱི་རྒྱལ་དེ་ཚོ་ཡིན་ན་བུ་བུ་མོ་གཉིས་ལ་དབྱེ་བ་མི་འདུག་བ། ཁོ་ཚོ་འདྲ་འདྲ་བྱེད་ཐུབ་ཀྱི་འདུག་བ། ང་ཚོས་འདི་འདྲ་བྱེད་པ་དང་པོ་ནས་ང་ཚོ་ད་འདི་འདྲ་ཡིན། ང་ད་སྐྱོ་པོ་རེད། ག་གེ་མ་རེད། འཇོན་གྱི་མ་རེད་ཟེར། ང་ད་བུ་མོ་རེད་ཟེར། འདི་འདྲའི་ལབ་ཡས་ཅིག་ཁ་ཤས་འདི་འདྲའི་ལབ་ཡས་དེ་ཤུགས་ཆེན་པོ་རེད། ང་རང་ཚོའི་མི་རིགས་ལ། འོ་འདིའི་རིགས་འདི་གོ་ཆའི་བརྩོན་འགྲུས་མེད་པའི་རྟགས་རེད། གོ་ཆའི་བརྩོན་འགྲུས་ཟེར་དུས་གང་ངས་ཐུབ་ཀྱི་རེད། ཁོང་ཚོས་ཐུབ་ས་ལ་ངས་ག་རེ་བྱེད་ཐུབ་མ་རེད། ཐུབ་ཀྱི་རེད། ཁོང་ཚོས་ཆུ་ཚོད་1་བརྒྱབ་ས་ལ་ངས་ཆུ་ཚོད་2་དཀའ་ལས་བརྒྱབ་ན་ད་འགྲུབ་ད་འགྲུབ་བསམ། འོ་འདི་ཀུན་སློང་determination ཟེར་གི་འདུག་ཨིན་ཇི་ནང་ལ་ཡིན་ན། དེ་འདྲའི་ཤུགས་ཆེན་པོ་ཅིག་འཁྱེར་དགོས་རེད། དེ་འཁྱེར་སོང་ན་ཁྱེད་རང་ལམ་འགྲོ་རྒྱུག་ཐག་ཆོད་རྒྱུག་གི་རེད། དེ་ནང་བཞིན་འགྲོ་ཐག་ཆོད་འགྲོ་གི་རེད། དཀའ་ངལ་ཐམས་ཅད་སེལ་འགྲོ་གི་རེད། བརྩོན་འགྲུས་དེ་དེ་འདྲ་བའི་གི་བརྩོན་འགྲུས་ཅིག་ཡོད་ན་ཁྱེད་རང་གི་འདོད་དོན་ཐམས་ཅད་འགྲུབ་གི་རེད་གསུངས་པ། འོ་ད་དེ་རེད། གྱིས་མི་བསླུ་བ། ཁོང་རྣམ་པར་དེ་ལྟར་མཛད་པས་གྲུབ་པ་ཐོབ་པར་འདུག་ང་ཡང་དེ་དག་གི་རྗེས་ལ་འཇུག་པ་ཡིན་པས། དེ་ལས་ལྷག་པ་ཞིག་མ་ཐོན་ཀྱང་། དེ་ལྟ་བུ་ཞིག་མ་གྲུབ་པར་ཐབས་མི་འདུག་སྙམ་སྟེ། ཁོང་རྣམ་པ་ཚོ་དེ་འདྲའི་གྲུབ་ས་ཞིག་ལ་ངས་གྲུབ་ཐུབ་ས་རེད། ངས་ཏན་ཏན་གྲུབ་ཀྱི་ཡིན། ཁོང་རྣམ་པ་ཚོ་ལས་ལྷག་པ་མ་གྲུབ་ནས་ཁོང་རྣམ་པ་ཚོ་ནང་བཞིན་ཅིག་ད་ང་ཡང་བྱེད་ཀྱི་ཡིན་བསམ་པའི་ཀུན་སློང་འདི་སླེབས་དགོས་རེད། དེ་སླེབས་སོང་ན་དེ་ལ་ག་རེ་ཟེར་གི་རེད། གོ་ཆའི་བརྩོན་འགྲུས། དེ་ཡང་བརྩོན་འགྲུས་རེད། ད་ང་ཚོ་ཐུག་མི་ཐུབ། ད་ངས་ཁྱེད་རང་ཚོ་ལ་ལབ་གི་མེད། དེ་ང་ཚོ་འདི་རྫ་དཔལ་སྤྲུལ་རིན་པོ་ཆེ་མི་ཚང་མ་ལ་ལབ་གི་ཡོད་རེད། དཔེར་ན་ང་རང་བསམ་བློ་བཏང་ན། ཨོ་ད་དེའི་ལས་ཀ་དེ་ལས་ཆེད་དུ་ང་ཐུབ་ས་མ་རེད་ཟེར། ང་དེ་འདྲ་རང་བསམ་གི་ཡོད། ཨོ་དེ་ཚོ་བརྩོན་འགྲུས་མེད་པའི་རྟགས་རེད། བྱེད་ཀྱི་ཡིན་ན་ཏན་ཏན་ཐུབ་ཀྱི་རེད་ད་དེ། ད་ཁྱོད་རང་འདི་ཡིན་ད། Prime Minister བྱེད་ཡ། ལབ་ན་ང་ཐུབ་མ་རེད་ཟེར། ཨོ་དེ་འདྲས་ཟེར། ད་དང་པོ་རང་ང་ཐུབ་མ་རེད་ཟེར་ཡ་ཞིག་རེད། ཨོ་དེ་ལབ་ཡ་ཡོད་མ་རེད། ག་དངོས་གནས་ངས་བྱེད་ཐུབ་པ་བྱེད་ཀྱི་ཡིན་བསམ་ས་རེད། ཀུན་སློང་འདི་སླེབས་དགོས་རེད། ལས་ཀ་ཅིག་ཡིན་ན་ལས་ཀ་དེ་འདྲས་བྱེད། ཁྱོད་རང་འགན་དེ་འདྲས་ཅིག་ཡོད་རེད། ཁྱོད་རང་ཐུབ་ས་རེད་པས་ཟེར། ང་ཐུབ་ས་མ་རེད་ཟེར། དེ་ངས་ཁྱེད་རང་ཚོ་ལ་ང་རང་དེ་འདྲས་ཅིག་ཡོད་པས། དེ་ནང་བཞིན་རེད། ང་ཐུབ་ས་མ་རེད་ཟེར་མཁན་ཞེད་སྣང་སྐྱེ་མཁན་ཅིག་ཡིན་སྐབས་འགའ་ལ། ཨོ་དེ་འདྲས་བྱེད་རྒྱུ་ཡོད་མ་རེད་གསུངས་འདུག་དོན་དག་དེར་བརྟེན། ཨོ་རྒྱུ་མཚན་དེ་ཡི་ཕྱིར་ཁོང་རྣམ་པས་ཀྱང་དེ་ལྟ་བུ། དེ་ཡང་ག་རེ་ཟེར། ང་ཡང་དེ་དག་གི་རྗེས་འཇུག་ཡིན་པས། དེ་ལས་ལྷག་པ་ཞིག་མ་ཐོན་ཀྱང་དེ་ལྟ་བུ་ཞིག་མ་གྲུབ་པར་ཐབས་མི་འདུག་སྙམ་པས། ཁོང་ཚོ་ལས་ལྷག་པ་སྒྲུབ་མ་ཐུབ་ནས། ཁོང་ཚོ་ནང་བཞིན་ཅིག་ད་ངས་སྒྲུབ་པ་ཞིག་ཏན་ཏན་བྱེད་ཀྱི་ཡིན་བསམ་དགོས་ཏེ། ད་ང་རང་ཚོ་དམིགས་ཡུལ་ལྟ་ས་དེ་སུ་རེད། དེ་བོད་གངས་ཅན་ལྗོངས་ལ་བསམ་བཏང་ནས་རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་དེ་འདྲའི་ད་ག་རེ་ཟེར་དགོས་རེད། བླ་མ་རྩ་ཆེན་པོ་རེད། དེ་ནས་བྱམས་སྙིང་རྗེ་ཤུགས་ཆེན་པོ་རེད། དེ་ནས་ཆོས་ཡང་དག་པ་དེ་འདྲས་གནང་ཐུབ་ཀྱི་འདུག་དེ་ནས་མཁྱེན་རྒྱ་ཆེན་པོ་འདུག་ད་ག་ནང་བཞིན་ང་རང་ཚོའི་བླ་མ་དེ་ཚོ་རྡོ་གྲུབ་ཆེན་རིན་པོ་ཆེ་ལྟ་བུ། བྱ་བྲལ་རིན་པོ་ཆེ་ལྟ་བུ། དེ་ནས་ག་རེ་ཟེར་རྩ་རླུང་རྩལ་སྤྲུགས་རིན་པོ་ཆེ་ལྟ་བུ། ད་ང་རང་ཚོ་རྙིང་མའི་ནང་ལ་བསམ་བཏང་གི་ན། ཁོང་རྣམ་པ་ཚོ་ནང་བཞིན་ང་ཡང་དེ་ནང་བཞིན་སྒྲུབ་ཀྱི་ཡིན། ཁོང་ཚོ་ནང་བཞིན་ཁོང་ཚོ་རྗེས་འཇུག་ཡིན། ཁོང་རྣམ་པ་ཚོ་ནང་བཞིན་ང་ཡང་སྒྲུབ་ཐུབ་པ་བྱེད་ཀྱི་ཡིན། ཁོང་ལས་ལྷག་པ་མ་བྱུང་ནས་ཁོང་རྣམ་པ་ཚོ་ཅིག་ང་ཏན་ཏན་སྒྲུབ་ཐབས་བྱེད་ཀྱི་ཡིན་བསམ་པའི་ཀུན་སློང་དེ་སླེབས་དགོས་རེད་ཟེར་ཏེ། ང་ཚོས་ག་བ་ག་ཁོང་ཚོ་ད་མི་སངས་རྒྱས་རེད་བ། དེ་ང་ཚོས་ག་བ་ཐུབ་ཀྱི་རེད་ཟེར་ལམ་སང་འདི་ལབ་དགོས་ད་ར། འོ་འདི་ལབ་རྒྱུ་ཡོད་མ་རེད་གསུངས། འདི་བརྩོན་འགྲུས་མེད་པའི་རྟགས་རེད་གསུངས། འོ་དེ་ཙང་དཀའ་བ་སྤྱད་པར་ཁོང་རྣམ་པས་ཀྱང་དེ་ལྟ་བུའི་དཀའ་སྤྱད་དང་སྙིང་རུས་དགོས་ན་ཟེར། ད་དུང་འདི་རེད། ད་དུང་བསམ་བློ་བཏང་ཡས་དེ། ཨོ་ཁོང་རྣམ་པ་ཚོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རེད་བ། བླ་མ་དེ་ཚོ། ང་རང་ཚོའི་བླ་མ་དེ་ཚོ་མང་ཆེ་བ་སངས་རྒྱས་དང་བྱང་ཆུབ་སེམས་དཔའི་རྣམ་སྤྲུལ་རེད་འདུག་བ། ཁོང་རྣམ་པ་ཚོ་ཡས་དཀའ་ལས་ད་ག་ཚོད་བརྒྱབ་ནས་ཡ་ག་ཡ་སླེབས་ཡ་དེ་འདྲ་བྱེད་ཀྱི་འདུག་ན། ང་ཚོ་ད་དེ་བས་ཀྱང་མང་ང་དཀའ་ལས་བརྒྱབ་དགོས་རེད་བ་ཟེར་འདི་བསམ་བཏང་རེད། ཁོང་རྣམ་པ་ཚོས་ད་ཐུབ་ད་ཐུབ། ང་ཚོས་ག་བ་ཐུབ་ཀྱི་རེད་ཟེར། དེ་ད་རྩ་བ་ཉིད་ནས་དེ་འདྲའི་བསམ་བློ་བཏང་རྒྱུ་ཡོད་མ་རེད་གསུངས་ཏེ། ཁོང་རྣམ་པས་ཀྱང་དེ་ལྟ་བུའི་དཀའ་སྤྱད་དང་སྙིང་རུས་དགོས་ན་རང་རེ་ལས་ངན་གྱི་ཁུར་གྱིས་ནོན། ང་ཚོ་ལས་ངན་པ་མང་པོ་བསགས་ཚར་རོ། སྐྱེ་བ་ནས་སྐྱེ་བ་བར་དུ་ངས་ལས་ངན་པ་སྡིག་པའི་ལས་མང་པོ་བྱས་ཡོད་རེད། དེ་ལས་ངན་པ་དེ་འདྲས་ཀྱིས་ང་ཚོས་མར་མནན་ནས་བསྡད་མཁན་བཟོ་འདྲ་ཅིག་ག་དེ་འདྲས་ཡོད་རེད། དེ་ཡིན་དུས་གང་ལ་ཐོག་མ་མེད་པའི་དུས་ནས་ཆོས་ལ་སྦྱང་འཕྲོ་མེད་པ་ཞིག་གིས་ཟེར། ཐོག་མ་མེད་པ་ནས་ང་ཚོས་ཆོས་བྱས་ཡོད་རེད། བྱས་ཡོད་མ་རེད་གསུངས་ད། སྔས་མ་བྱས་ནས་དེ་འདྲ་ཉམས་མྱོང་འདྲ་ཅིག་ཡོད་ན་དེ་འདྲ་ལས་སླ་པོ་ཡོད་རེད། ད་ལྟ་ཆོས་བྱེད་དུས་གང་ལ་ལས་སླ་པོ་ཡོང་གི་འདུག་ན་སྐྱེ་བ་སྔོན་མ་ཏོག་ཙམ་བསྒྲུབས་ཡོད་པའི་རྟགས་རེད། ད་ལྟ་བྱེད་ཡོང་དུས་གང་ལ་དཀའ་ངལ་མང་པོ་འཕྲད་ཀྱི་འདུག་ན་སྐྱེ་བ་སྔོན་མ་མང་པོ་བསྒྲུབས་ཡོད་མ་རེད། རྒྱུ་མཚན་དེ་ཡི་ཕྱིར་ཁོང་རྣམ་པ་ཚོ་ད་འདི་ག་ཚོད་ད་ཐོབ་པ་ཡིན་ན་སངས་རྒྱས་རྣམ་སྤྲུལ་ཡིན་ནའི་དེ་ད་དུང་སྐུ་ཚེ་དེ་ལ་དཀའ་སྤྱད་དཀའ་ལས་མང་པོ་དཀའ་བ་སྤྱད་ནས་དེ་འདྲའི་སྒྲུབ་པའི་གནང་གི་འདུག་དེ་འདྲའི་གནང་གི་འདུག་ན་ང་ཚོ་ད་སྐྱེ་བ་སྔོན་མ་ནས་ང་ཚོ་ཆོས་བྱས་ཡོད་མ་རེད་བ། ལས་ངན་པ་མང་པོ་བསགས་ཡོད་རེད་བ། འོ་རྒྱུ་མཚན་དེ་ཡི་ཕྱིར་སྔས་མ་ནས་སྦྱང་བའི་གི་ཉམས་མྱོང་གི་ཡོད་མ་རེད་བ། དེ་མེད་དུས་གང་ལ་དཀའ་སྤྱད་དང་སྙིང་རུས་ཅིའི་ཕྱིར་མི་དགོས་ཟེར་བ་དེ་དང་། ང་ཚོ་ལ་ད་དེ་བས་ཀྱང་དཀའ་སྤྱད་བྱེད་དགོས་པ་སྙིང་རུས་དགོས་ད་དགོས། ག་རེ་བྱས་ནས་སྐྱེ་བ་སྔོན་མ་སོ་སོའི་ཉམས་མྱོང་བསགས་མི་འདུག་བ། སྐྱེ་བ་སྔོན་མ་སོ་སོ་གི་འདི་ནང་བཞིན་སྦྱངས་པ་བྱས་མི་འདུག་བ། དེ་ཙང་ཚེ་འདི་ལ་ད་སྙིང་རུས་དགོས་ད་དགོས། བརྩོན་འགྲུས་དགོས་ད་དགོས། ཁོང་རྣམ་པ་ཚོ་གི་གནང་ས་ལ་ང་ཚོ་ད་དགོས་ད་དགོས། འོ་འདི་བསམ་བློ་བཏང་མཁན་དེ་ལ། གོ་ཆའི་བརྩོན་འགྲུས་ཟེར་འདི་བརྩོན་འགྲུས་རེད། ཡིན་ནའི་གོ་ཆ་གོན་པ་ནང་བཞིན་གདོང་ལེན་དཀའ་ལས་ག་ཚོད་འཕྲད་སོང་ན་གདོང་ལེན་བྱེད་ཀྱི་ཡིན་ཟེར་ཡས་དེ། འོ་འདི་རེད། དེས་ན་ད་རེས་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ང་ཚོ་ཐོབ་ཡོད་རེད། ཁ་སང་སྔས་མ་ང་ཚོ་བཤད་ཚར་ད། མི་ལུས་རིན་པོ་ཆེ་ཐོབ། མཚན་ལྡན་གྱི་བླ་མ་དམ་པ་དང་མཇལ། ཟབ་མོའི་གདམས་ངག་གི་ང་ཚོ་ཐོབ་ཀྱི་ཡོད་རེད། དབང་ལུང་མན་ངག་དེ་ཚོ་ཐོབ་ཀྱི་འདུག་ཨོ་ཡ། ཆོས་ཞུ་བའི་རག་གི་འདུག་ཡང་དག་པའི་ཆོས་ཚུལ་བཞིན་སྒྲུབ་པའི་སྐལ་བ་ཡང་ཡོད། ཡང་དག་པའི་ཆོས་དང་མཐུན་པའི་གི་ཚུལ་དེ་ཚོ་སོ་སོས་དཀའ་ལས་རྒྱབ་ཀྱི་ཡིན་ན་དེ་འདྲའི་སྒྲུབ་ཡས་ཀྱི་དུས་ཚོད་ཡང་ཡོད། འོ་དུས་འདིར་དཀའ་བ་དང་དུ་བླང་། འོ་ད་དེ་འདྲ་བའི་དུས་ཚོད་ཡོད་དུས་སྒང་ལ་དཀའ་ལས་ག་ཚོད་ཡོད་ནའི་དང་དུ་ལེན་དགོས་རེད། གདོང་ལེན་བྱེད་དགོས་རེད། ཁས་ལེན་དགོས་རེད། སྒྲུབ་དགོས་རེད། ལྕི་བ་རྒྱབ་ཏུ་ཁུར། ལྕི་བ་རྒྱབ་ཏུ་ཁུར། ལྗིད་ཁོག་ཆེན་པོ་ག་ཚོད་ཡོད་ནའི་རྒྱབ་ལོགས་ལ་ཁུར། ལུས་སྲོག་འབེན་དུ་བཙུགས། ལུས་དང་སྲོག་གཉིས་ཀ་ཕ་གིའི་འབེན་ལ་བཙུགས་ཟེར་དུས་སྒང་པ་ནི་མདའ་རྒྱབ་དུས་སྒང་ལ་ཕ་གིའི་གདན་གོ་ཅིག་མི་འདུག་འོ་ད་དེ་ནི་ཕར་མདའ་གཞུས་སོང་ནས་ཕ་གིའི་ཕོག་ནས་ད་འབེན་དེ་རེད་བ། ལུས་དང་སྲོག་གཉིས་དཀའ་སྤྱད་ག་ཚོད་བྱུང་སོང་ནས་ངའི་ཁ་ལ་ངས་འཁྱེར་གྱི་ཡིན་ཁྱད་མེད་ཟེར། འབེན་ནང་བཞིན་ཅིག་བཙུགས་དགོས་བྱུང་ནས་བཙུགས། དཀའ་བ་དེ་ལ་གདོང་ལེན་བྱེད། དཀའ་ལས་ག་ཚོད་ཡོད་ནས་འབེན་ལ་བཙུགས། ཤ་ཁྲག་གཟན་དུ་བོར་ཏེ། ཤ་ཁྲག་གཟན་དུ་བོར། ཤ་དང་ཁྲག་དེ་ཚོ་སེམས་ཅན་གཞན་དག་གི་དོན་ལ་ཕར་སྦྱིན་པ་བཏང་དགོས་བྱུང་ནས་ཕར་བོར་སྤྲད། དེ་འདྲའི་དཀའ་བ་སྤྱད་དགོས་བྱུང་ནས་སྤྲད། ཆོས་ཡང་དག་པ་བྱེད་ཆེད་དུ་ཟེར་ཡོད་རེད། སྙིང་ཐག་པ་ནས་ཆོས་ཤིག་མི་སྒྲུབ་རེ་སྙམ་དུ་དམ་བཅའ་བ་དེ། ཨོ་སྙིང་ཐག་པ་ནས་ང་ཆོས་མ་སྒྲུབ་ན་ག་རེ་བྱེད་དགོས་རེད། ད་འདི་ལ་ག་རེ་འདུག་བསམ་པ་གི་སེམས་ཀྱི་ནང་ལ་དམ་བཅའ་བརྟན་པོ་ཅིག་བཟུང་དགོས་རེད། ཨོ་དེ་ལ་གོ་ཆའི་བརྩོན་འགྲུས་ཟེར་གི་རེད། ད་ཤུགས་ཆེན་པོ་ག་འདྲས་འདུག་ད་ཚིག་དེ་ལ། ད་གོ་ཆའི་བརྩོན་འགྲུས་ཟེར་བརྩོན་འགྲུས་བརྩམ་དགོས་ཀྱི་འདུག་མི་འདུག་དཀའ་བ་སྤྱད་དགོས་ཀྱི་འདུག་ཨ། སངས་རྒྱས་དང་བྱང་ཆུབ་སེམས་དཔའ་འདི་ཚོ་གིས་དཀའ་ལས་མང་པོ་རྒྱབ་ཀྱི་འདུག་ན་ང་ཚོ་ད་རྒྱབ་དགོས་འདུག་ཁོང་རྣམ་པ་ཚོ་བས་དཀའ་བ་སྤྱད་ཀྱི་འདུག་དེ། ང་ཚོ་ད་དགོས་འདུག་དེ་བསམ་བློ་མ་བཏང་བ་ཅིག་ང་ཚོ་ཕྱིན་ཅི་ལོག་བཏང་གི་རེད། ཁོང་རྣམ་པ་ད་བྱང་ཆུབ་སེམས་དཔའ་ར་དཀའ་ལས་ག་རེ་ཡོད་རེད། མྱོང་ནས་ག་ག་ཡོད་མ་རེད། ང་ཚོ་དཀའ་བ་མྱོང་ཐུབ་རེད་མྱོང་ཐུབ་མ་རེད་ཟེར་འདི་བསམ་རྒྱུ་ཡོད་མ་རེད། གང་ཡིན་ཟེར་ན་སེམས་ཅན་མཐའ་ཡས་པ་སེམས་ཅན་རེ་རེའི་རྒྱུད་ལ་བྱང་ཆུབ་ཀྱི་སེམས་རེ་རེ་ཡོད་རེད། སངས་རྒྱས་ས་ལ་འགྲོ་ཡས་ཀྱི་ས་བོན་དེ་སེམས་ཅན་ཐམས་ཅད་རྒྱུད་ལ་ཡོད་རེད། ཐུབ་ཀྱི་རེད། བྱེད་ཀྱི་ཡིན་ན། མ་བྱས་ན་ད་ག་རེ་དེ་ཁྱོད་རང་སྒྲུབ་ཡས་ཡོད་མ་རེད་ཟེར་ན་དེ། འོ་འདི་དང་པོ་དེ་གོ་ཆའི་བརྩོན་འགྲུས་བྱས། ད་གཉིས་པ་དེ་ག་རེ་འདུག་སྦྱོར་བའི་བརྩོན་འགྲུས་ཟེར་འདུག་སྦྱོར་བའི་བརྩོན་འགྲུས་ད་དངོས་སུ་ཁོ་རང་ཨེག་ཤན་དངོས་སུ་ཁོ་རང་ལག་ལེན་བསྟར་བ་རེད། བརྩོན་འགྲུས། ཆོས་ལ་བྱེད་བློ་དང་སྒྲུབ་བློ་ཞིག་ཡོད་ཀྱང་། ད་ང་ཚོའི་སེམས་ལ་ག་རེ་ཡོད། ཏག་ཏག་ད་རྩ་དཔལ་སྤྲུལ་རིན་པོ་ཆེ་གིས་ང་ཚོའི་སེམས་ལ་དྲན་པ་དེ་གསུང་གི་འདུག་ད། ང་ཚོས་ག་རེ་བསམ་གྱི་ཡོད་རེད། ཆོས་ཅིག་བྱེད་ཀྱི་ཡིན་བསམ་གྱི་ཡོད་ས་རེད་ད། ཆོས་ཅིག་སྒྲུབ་དགོས་ཀྱི་འདུག་བསམ་གྱི་ཡོད་རེད། ཉམས་ལེན་ཅིག་བྱེད་དགོས་ཀྱི་འདུག་བསམ་གྱི་ཡོད་རེད། བསམ་པ་ཙམ་གྱིས་ག་བ་ཡོང་རེད། ལག་ལེན་བསྟར་དགོས་རེད། ཆོས་ལ་སྒྲུབ་བློ། ཆོས་ལ་བྱེད་བློ་དང་སྒྲུབ་བློ་ཞིག་ཡོད་ཀྱང་། སང་བྱ་དང་གནངས་བྱའི་ངང་དུ་མི་ཚེ་ཉི་མ་ཟད་ནས་ཟེར། སང་ཉིན་བྱེད་ཀྱི་གནངས་ཉིན་བྱེད་ཀྱི་ཡིན་ལབ་ནས་བཞག་སོང་ན། མི་ཚེ་ཟད་འགྲོ་གི་རེད། རྫོགས་འགྲོ་གི་རེད། ཤི་འགྲོ་གི་རེད་སོང་། སང་ཉིན་དུས་ནམ་ཡང་སླེབས་ཡ་ཡོད་མ་རེད། སང་ཉིན་སང་ཉིན་སང་ཉིན་རང་རེད། སང་ཉིན་ཁྱོན་ནས་སླེབས་ཡ་ཡོད་མ་རེད། སང་ཉིན་བྱེད་ཀྱི་ཟེར་ག་འདྲ་ཟེར་ལབ་ཡིན། སང་ཉིན་ཁྱོན་ནས་རང་སླེབས་ཡ་ཡོད་མ་རེད། ད་དེང་སང་། དཀའ་བ་སྤྱད་བསམ་གྱི་འདུག་ན་ད་ལྟ་ནས་སྒྲུབ། ཆོས་སྒྲུབ་བསམ་གྱི་འདུག་ན་ད་ལྟ་རང་ལ་སྒྲུབ་དགོས་རེད། ཨོ་ང་བསྙེན་པ་ཞིག་སྐྱེལ་དགོས་འདུག་བསམ་ད་ལྟ་རང་འགོ་ཚུགས། ང་སྔགས་ཅིག་འདྲེན་དགོས་འདུག་བསམ་ད་ལྟ་རང་འགོ་ཚུགས། ང་སྦྱིན་པ་ཅིག་བཏང་དགོས་ཀྱི་འདུག་བསམ་གྱི་འདུག་ན། སྦྱིན་པ་བཏང་གི་ཡིན་བསམ་གྱི་འདུག་ན། མཆོད་པ་ཅིག་ཕུལ་གྱི་ཡིན་བསམ་གྱི་འདུག་ན་ད་ལྟ་རང་སྒྲུབ། དེ་རེད་ད། ལག་ལེན་བསྟར་གསུངས་འདུག་དོན་དག་དེ་རེད་དེ། བྱེད་ཀྱི་ཡིན་སེམས་ལ་བསམ་པ་ཙམ་འགྲིག་གི་མ་རེད་གསུངས་ཏེ། འོ་འདི་ག་རེ་སྦྱོར་བའི་བརྩོན་འགྲུས་ཟེར་འདིར་ད་ལག་ལེན་བསྟར་དགོས་འདུག་སང་བྱ་དང་གནངས་བྱ་དུ་མི་ཚེ་ཉི་མ་ཟད། གའུ་གནངས་ང་གནངས་ཟེར་སང་ཉིན་གནངས་ཉིན་ཟེར་འདི་འདྲ་རེད་དེ། སང་བྱ་དང་གནངས་བྱ་སོགས་མི་ཚེ་ཉི་མ་ཟད་ནས་ཆོས་སྒྲུབ་འདོད་ཀྱི་ངང་ནས་མི་ཚེ་འཛད་པ་དེ་སྤང་དགོས། ཆོས་སྒྲུབ་འདོད་ཀྱི་བློ་དེ་ལ་མི་ཚེ་ཟད་སོང་ན་འཕྲོ་བརླག་རེད་གསུངས། མི་ཚེ་དེ་མི་ལུས་རིན་པོ་ཆེ་འདི་འཕྲོ་བརླག་རེད། གང་ཡིན་ཟེར་ན་ང་ཆོས་སྒྲུབ་ཀྱི་ཡིན་ཨ། བསྙེན་པ་ཅིག་སྐྱེལ་གྱི་ཡིན་ཨ། སྦྱིན་པ་བཏང་ཡས་ང་པྲེག་ཊིས་བྱེད་ཀྱི་ཡིན་ཨ་སེམས་ནང་ལ། དེ་བསམ་པ་ཙམ་གྱིས་འགྲིག་གི་མ་རེད། བསམ་པ་ནང་བཞིན་ལག་ལེན་བསྟར་ནས་ད་དེ། སྦྱོར་བའི་བརྩོན་འགྲུས་ཟེར་འདིར་ཏེ། ད་སྤྲད་ཡས་ལ་ཁྱོད་རང་གིས་ག་རེ་ཟེར་འུ་ཐུག་ཡས་མེད་པ། སྦྱིན་པ་བཏང་ཡས། ང་ཚོ་ལ་དེ་འུ་ཐུག་དགོས་རེད་པ་སྤྲད་ཡས་ལ། འོ་འདི་སྐོར་ཆོས་སྒྲུབ་འདོད་ཀྱི་ངང་ནས་མི་ཚེ་ཟད་པ་དེ་སྤང་དགོས་ཏེ། འབྲུག་པདྨ་དཀར་པོས། འབྲུག་པདྨ་དཀར་པོ། འབྲུག་པ་ཀུན་མཁྱེན་པདྨ་དཀར་པོ། བཀའ་བརྒྱུད་ནང་ནས་ད་བླ་མ་མཁས་པ་བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་ཞིག་ཀུན་མཁྱེན་པདྨ་དཀར་པོ། ཀུན་མཁྱེན་ཀུན་མཁྱེན་ཟེར། ང་ཚོ་ཀུན་མཁྱེན་མི་ཕམ་རིན་པོ་ཆེ། ཀུན་མཁྱེན་ཀློང་ཆེན་པ་ལབ་པ་ནང་བཞིན་བཀའ་བརྒྱུད་ནང་ཀུན་མཁྱེན་པདྨ་དཀར་པོ་ཟེར། ཨོ་ཀུན་མཁྱེན་པདྨ་དཀར་པོ་གིས་ག་རེ་གསུངས་འདུག་མི་ཚེ་འདི། མི་ཚེ་འདི། ཤེལ་རིའི་དུད་འགྲོ་དང་འདྲ། ཡུད་ཙམ་རེ། ཡུད་ཙམ་རེ་སོང་ཡང་འཆི་ལ་ཉེ། དེ་རིང་དང་སང་གི་ངང་རིང་འདི། སང་གི་རེད་འདུག་སྟེ། དེ་རིང་དང་སང་གི་ངང་རིང་འདི། མལ་མཐའ་ནས་འོ་དོད་འཆོར་རོ་ཨང་། ཞེས་གསུངས། ཀུན་མཁྱེན་པདྨ་དཀར་པོ་གིས་ག་རེ་གསུངས་འདུག་མི་ཚེ་འདི་བཤས་རའི་དུད་འགྲོ་དང་འདྲ། ང་ཚོའི་མི་ཚེ་འདི་དཔེར་ན་ལུག་མང་པོ་བསད་ས་གི་བཤས་ས་ཤན་པའི་གི་ལུག་བསད་ས་ཁང་པ་ཞིག་མི་འདུག་བས། འོ་དེ་དང་འདྲ་བ་རེད་གསུངས་རེད། བཤས་རའི་མི་འདུག་ད་ལྟ་ད་ལྟ་བ་བསད་ཀྱི་དེ་ག་དུས་ག་དུས་ཤི་འགྲོ་ཡོད་མེད་ཁྱོན་ནས་རང་ཧ་གོ་མ་རེད། སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡི་དེ་འདྲའི་ཉེན་ཁ་ཚ་པོ་དེ་འདྲ་འདུག་བ། འོ་དེ་འདྲས་རེད། ཡུད་ཙམ་རེ་སོང་ཡང་འཆི་ལ་ཉེ། སྐར་མ་རེ་རེ་ཕྱིན་པ་ད་དཔེར་ན་དེ་ཚིག་ལ། བཤས་རའི་ལུག་ཟེར་དུས་སྒང་ལ་ལུག་བསད་སའི་གི་ཕ་གི་ཤན་པ་དེ་ཚོ་ལུག་བསད་སའི་ཁང་པ་ཅིག་ཡོད་རེད་བ། དེ་ནང་ལ་ལུག་དེ་ཚོ་ལའིན་འདྲེན་བང་འདྲེན་འདུག་བཞག་ཡོད་ན། ལུག་གཅིག་བསད་པ་དེ་གཅིག་ཉར་ཕྱིན་པ་རེད། གཉིས་བསད་པ་དེ་ཕ་ཆོས་དེ་ཉར་འགྲོ་གི་རེད། གཉིས་གསུམ་བསད་དེ་ཕ་གི་ཉར་ཉར་ཉར་འགྲོ་གི་རེད་གསུངས་པ་དེ། དེ་ནང་བཞིན་ང་ཚོའི་གི་མི་ཚེ་དེ། ཉི་མ་རེ་རེ་ལ་སྐར་མ་རེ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 ་ནས་ཤི་ཡས་ལ་ཉེ་རུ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 ་འགྲོ་གི་ཡོད་ད་གསུངས་ད། ང་ཚོ་ཤི་ཡས་དྲན་གི་མི་འདུག་ག་འོ་ད་དུང་སྡིག་པ་མི་དགེ་བ་ཁོ་རང་གཅིག་རེད་དེ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ང་རྒྱལ་དེ་འདྲའི་ངང་ལ་འཕྲོ་བརླག་འགྲོ་གི་འདུག་ད་ངོ་མ་བྱས་སོང་ན་རྐང་པ་རེ་རེ་པོ་སྐར་མ་རེ་རེ་ནས་ཤི་ཡས་ལ་ཉེ་རུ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 ་འགྲོ་གི་ཡོད་རེད་གསུངས། ཡུད་ཙམ་རེ་ལ་ཡུད་ཙམ་རེ་སོང་ཡང་འཆི་ལ་ཉེ་ཟེར། ཤི་ཡས་ལ་ཉེ་རུ་ཉེ་རུ་ཉེ་རུ་འགྲོ་གི་རེད། དེ་རིང་དང་སང་གི་ངང་རིང་དེ། དེ་རིང་དང་སང་གི་ངང་རིང་དེ་ཟེར་དུས་སྒང་ལ། ད་དེ་རིང་གི་ལས་ཀ་དེ་སོ་སོས་སྒྲུབ་སྙིང་མ་འདོད་པ་བྱས། སང་ཉིན་བྱེད་ཀྱི་ཡིན་གསུངས། དེ་རིང་ལས་ཀ་དེ་སང་ཉིན་ལ་བཞག་བཞག་དེ་འདྲའི་དེ་འདྲའི་བྱས་ནས་དུས་ཚོད་རིང་པོ་ཅིག་ཕར་འཕྲོ་བརླག་འགྲོ་ནས་ཟད་འགྲོ་གི་རེད། ཁྱེད་རང་ཤི་དུས་སྒང་ལ་གང་ཡང་ཁྱེར་མེད་པ་ཞིག་ལག་པ་སྟོང་པ་ལ་ལོག་འགྲོ་གི་རེད་ད་གསུངས། དེ་རིང་དང་སང་གི་ངང་རིང་འདི། མས་མཐའ་ནས་འོ་དོད་འཆོར་རོ་ཨང་། ད་དེ་འདྲའི་གི་དེ་རིང་གི་ལས་ཀ་དེ་སང་ཉིན་བྱེད་ཀྱི་ཡིན། སང་ཉིན་བྱེད་ཀྱི་ཡིན། སང་ཉིན་བྱེད་ཀྱི་ཡིན། ད་ལྟ་བྱས་སོང་། ཨོ་ཏོག་ཙམ་བྱེད་ཀྱི་ཡིན། ཏོག་ཙམ་བྱས་འདུག་ད་སང་ཉིན་བྱེད་ཀྱི་ཡིན། ཨོ་དེ་འདྲའི་སང་ཆ་སང་ཆ་སང་ཆ་གནངས་ཆ་ཟེར་དེ་འདྲའི་ལབ་བསྡད་ན། དེ་ནི་ཤི་ཁ་ལྷག་དེ་ལ་ཁྱེད་རང་གི་ཨ་མའི་ཉལ་ས་དེ་ཡང་ན་ཁང་པའི་ནང་ལ་ཡིན་ན་ཉལ་ས་ད་མ་ཤི་འགྲོ་ཡོད་དུས་ག་ན་སྒོའི་འགྲམ་དུ་བ་མ་ཕུད་བཞག་ད། མལ་ཐ་ཟེར་འདིར་ད། ཉལ་ས་གི་མཐའ་མ་ནི་མ་ལྷུང་། དེ་ནི་མ་པའི་འདོད་ཚུལ་ནི་ཁང་པའི་ནང་ལ་གཡུག་ཡ་རེད་བ་ད། དེ་འདྲའི་ལས་དུས་སྒང་ལ་མི་ཚང་མ་དེ་ནི་ངུ་ཅོ་དེ་རེ་ཡོང་གི་རེད། མི་ཚང་མ་སྤུན་ཀྱག་ཚོ་ངུས་ནས་བསྡད་ཀྱི་རེད་བསམ། སོ་སོ་ཡ་དེ་ནི་དཀའ་ངལ་འཕྲད། དེ་ནི་སེམས་ཁྲལ་ཞེ་པོ་ཡོད་རེད། ངས་ཆོས་སྒྲུབ་ཐུབ་མ་སོང་བསམ་ནས་ཤི་ཁ་ལ་དེ་ལ་དེ་ནི་བྲང་ཁོག་ལ་ལག་པ་བརྡབ་ཀྱི་རེད། དེ་འདྲའི་བརྡབ་མཁན་དེ་ད་ཉེན་ཁ་ཚ་པོ་རེད། མི་ཡིན་ནའི། སུ་ཡིན་ནའི་བུ་ཡིན་ནའི་བུ་མོ་ཡིན་ནའི་ཤི་ཁ་ལ་དེ་ནས་ལག་པ་དེ་བརྡབས་ནས་དེ་ནི་དཔེ་བསགས་སོང་། ང་ཅིག་ང་ཤི་གི་མེད་ཟེར་འདི་ལབ་སོང་ཚར་ཚར་དང་། དེ་དུས་སྒང་ལ་ད་དེར་དྲན་གྱི་ཡོད། ད་ཁོ་ཆོས་བྱེད་མེད་པ་དེ། དེང་སང་ཆོས་བྱེད་མཁན་ཁོ་པ་ཤི་དུས་སྒང་ལ་འཇམ་པོ་བྱས་ནས་རང་ད་ཤི་ནས་དེ་འགྱོད་པ་མེད་ཨ། སོ་སོས་བྱས་དེ་སྡིག་པ་མི་དགེ་བ་དེ་འདྲ་ཤུགས་ཆེན་པོ་བྱས་ཡོད་མ་རེད། དགེ་བ་ནི་བསྒྲུབས་ཡོད་རེད། ཨོ་ཁོ་རང་ལ་གདེང་ཚོད་ཡོད་རེད་ཤི་དུས་སྒང་ལ། ཨོ་འདི་དགོས་ཀྱི་རེད་མ་གཏོགས་ཤི་ཁ་ལ་དེ་ལ་དེ་ནི་སྐད་ངན་ཤོར་གྱི་རེད། ད་དེ་དུས་ཧ་གོ་མལ་མཐའ་ལ་མར་བསྐྱུར་ཡོང་དུས་སྒང་ལ་དེ་ནི་འཆོར་རོ་འོ་དོད་འཆོར་རོ་ཨང་། འོ་དོད་ཚོ་མི་ཚང་མ་ངུ་སྐད་དེ་རེད་བསྡད་ཀྱི་རེད་ཚང་མ། ཁོ་རང་གིས་ངུ་གི་རེད། དེའི་འོག་ལ་དེང་གི་སྤུན་ཀྱག་དེ་ཚོ་སྤུན་ཀྱག་དེ་ཚོ་ཚང་མ་ངུ་ནས་བསྡད་ཀྱི་རེད། དེ་འདྲའི་སླེབས་ཚར་དུས་སྒང་ལ་འཆི་ཚར་བ་རེད། ད་རྗེས་ལུས་ཐེབས་ཚར་བ་རེད་གསུངས། ཀུན་མཁྱེན་པདྨ་དཀར་པོ་གིས། དེ་ནི་ད་བསམ་བློ་ད་འོ་འདི་ཡིན་ཙང་སང་ཆ་གནངས་ཆ་མ་ལབ། དེ་རིང་བྱས་ཏེ་དེ་རིང་རང་བྱས། ཆོས་སྒྲུབ་ཡས་དེ་དེ་རིང་སྒྲུབ་དགོས་ན་དེ་རིང་རང་སྒྲུབ། དེ་རིང་སྔགས་བགྲང་དགོས་ན་དེ་རིང་རང་སྔགས་བགྲང་། འོ་ད་ཏོག་ཙམ་བྱེད་ཀྱི་ཏོག་ཙམ་བྱེད་ཀྱི་དེ་འདྲའི་མ་གཡུག་མ་བཞག་ཕྱི་བཤོལ་ཟེར་འདི་ལ། དེས་ན་ཆོས་ཕྱི་བཤོལ་གྱི་ངང་དུ་སྐད་ཅིག་ཀྱང་མི་བཞག་འོ་ཆོས་འདི་ང་ཏོག་ཙམ་བྱས་ན་བྱེད་ཀྱི་རྗེས་ལ་བྱེད་ཀྱི་ཟེར་ཡ་ཕྱི་བཤོལ་ཟེར་འདི་རེད་དེ། ད་ལྟ་ཡིན་ཆོག་ད་ལྟ་ང་དུས་ཚོད་ཁོམ་མི་འདུག་ཏོག་ཙམ་བྱེད་ཀྱི། ཆོས་ཅིག་སྒྲུབ་ཟེར་ན། ཕ་གི་ག་རེ་ཟེར་རེད། ཕ་གི་ཁྱོད་རང་དགོན་པ་ལ་འགྲོ་གི་མིན་པས་ཟེར་རིང་ཟེར་ན། དེ་རིང་ང་དགོན་པ་འགྲོ་གི་མེད། ང་ད་ལྟ་ལས་ཀ་གལ་ཆེན་པོ་བྱེད་སོང་ཨ་ཙི། དགོན་པ་ལ་འགྲོ་ཡས་ལས་ལས་ཀ་གལ་ཆེ་བ་ག་རེ་ཡོད་ད། ཆོས་བྱེད་ཡས་ལས་ལས་ཀ་གལ་ཆེ་བ་ག་རེ་ཡོད་རེད་ངོ་མ་བྱས་ན་ད། འོ་དེ་འདྲའི་ཕྱི་བཤོལ་ཟེར་འདིར་དེ། སང་ཆ་གནངས་ཆ་ཟེར་དེ་འདྲའི་མ་རྒྱབ་ལོག་མ་རྒྱབ་བཤོལ་བུད་ནས་དེ་འདྲའི་གཡུག་བཞག་པ་ཡིན་ན་དུས་ནམ་ཡང་དེ་ནི་ཁྱེད་རང་གི་བསམ་དོན་འགྲུབ་ཡས་ཡོད་མ་རེད་གསུངས། སྡར་མའི་པང་དུ་སྦྲུལ་ཞུགས་པའམ་སྒེག་མོའི་མགོ་ལ་མེ་ཤོར་བ་དང་འཇིག་རྟེན་གྱི་ཚེ་འདིའི་བྱ་བ་ཐམས་ཅད་ཅོག་གིས་བཞག་ང་དེར་ད། སྡར་མའི་པང་དུ་སྦྲུལ་ཞུགས་པའམ། སྡར་མའི་པང་ཟེར་མི། མི་བློ་ཁོག་མེད་མཁན་ཅིག་གི་པང་ཁ་ལ། མི་བློ་ཁོག་མེད་མཁན་གྱི་པང་ཁ་ལ་སྦྲུལ་ཆེན་པོ་ཅིག་འདུག་སེ་གཡུག་ད་ཟེར་ལབ། སྦྲུལ་ཅིག་བཞག་ད། ག་རེ་བྱེད་ཀྱི་རེད་ཁོས། ཁོ་རང་གི་ལས་ཀ་གལ་ཆེན་པོ་ཞེ་པོ་དེ་འདྲ་ད་དཔེ་མ་སྲིད་ལས་ཀ་གལ་ཆེན་པོ་དེ་འདྲ་ཡོད་ནའི་ཚང་མ་སྤྲོ་ལེ་བཞག་བཞག་སྦྲུལ་དེ་ཕར་གཡུག་བསམ་བཏང་གི་རེད་བ། གཞན་དག་གལ་ཆེན་པོ་ག་ཚོད་ལས་ཀ་ཡིན་ན། དེ་དཔེར་ན་ད་ལག་པ་འདིའི་ནང་ལ། ཀོ་རོར་གཅིག་གི་ཅ་ལག་གལ་ཆེན་པོ་ཞིག་འཁྱེར་ཡོད་ན། དེ་རྫུན་མ་ཟ་ན་ཆག་འགྲོ་བས་དེ་འདྲ། ཀོ་རོར་གཅིག་དེ་འདྲ་ཡོད་ན་ད་ཁོ་མི་གཟབ་གཟབ་བྱེད། ད་སྦྲུལ་དེ་འདྲ་ཡོད་ན་ཨ་ཙི་ངས་དེ་ཆག་ས་རེད་བསམ་གཟབ་གཟབ་བྱེད་འདུག་བཞག་སྟེ་དེ་འདྲ་བྱེད་ལོང་ཡོད་མ་རེད། འདི་ལྟར་འཁྲུལ་ཞིག་གཡུག་བཞག་ན་ཨ་ལ་སྦྲུལ་དེ་ཕར་གཡུག་ཡ་བསམ་བཏང་གི་མ་རེད་པས། འོ། འཇིག་རྟེན་གྱི་བྱ་བ་དེ་ཐམས་ཅད་མི་སྡར་མའི་པང་ཁ་ལ་སྦྲུལ་སླེབས་པ་ནང་བཞིན་བྱས་ནས་སྦྲུལ་དེ་དང་པོ་ཕར་ཕྱི་ལོགས་ལ་ཕར་གཡུག་ཡའི་ཐབས་ཤེས་བཏང་གི་མ་རེད་པས། གཞན་དག་ལས་ཀ་ཚང་མ་བཅོམ་བཞག་འོ་དེ་འདྲས་བྱེད་དགོས་རེད་གསུངས་པ། ཆོས་འཇིག་རྟེན་གྱི་བྱ་བ་དེ་གལ་ཆེན་པོ་མ་རེད། ཡང་ན་ནི་སྒེག་མོ། སྒེག་མོའི་མགོ་ལ་མེ་ཤོར་བ་ལྟར། སྒེག་མོ། སྒེག་མོ་ཟེར་ན་བུ་མོ་སྙིང་རྗེ་པོ་དེ་འདྲས། དཔེ་ཀྲོག་ཀྲོག་ཚ་པོ་དེ་འདྲས། ལྷ་ཡི་བུ་མོ་གསུམ་དེ་འདྲས། ཨོ་ད་དཔེ་མི་སྲིད་སྐྲ་དེ་ཚོ་ལ་རྩ་ཆེན་པོ་ཞེ་པོ་བརྩི་མཁན། དེ་འདྲས་ཀྱི་སྐྲ་དེ་ལ་མེ་ཤོར་ན་ག་འདྲས་ཡོང་གི་རེད། དེ་ནང་བཞིན་ཆོས་བྱེད་དགོས་རེད་གསུངས། མེ་ཤོར་དུས་གང་ལ་ད་ནམ་རྒྱུན་ད་དཔེ་མི་སྲིད་པའི་ད་དེ་གཟབ་གཟབ་ཞེ་པོ་བྱེད་ཀྱི་རེད་པ། ད་དེ་མེ་ཤོར་ཡོང་དུས་གང་ལ་གཞན་དག་ཚང་མ་ག་རེ་བྱེད་ནས་བྱེད་འདི་ཕར་ཏོག་ཏོག་ཏོག་ད་མེ་བསད་ཡ་ཐབས་ཤེས་བཏང་གི་རེད་མ་གཏོགས་གཞན་དག་ལས་ཀ་ཐམས་ཅད་དེ་བཅོམ་བཞག་ནས་ག་གེ་བྱེད་ཐུབ་ཀྱི་མ་རེད། དེང་སང་འཇིག་རྟེན་གྱི་བྱ་བཞག་ཐམས་ཅད་ཕར་བཅོམ་བཞག་ནས། ཆོས་ཡང་དག་པ་ཅིག་འདི་ན་དཔེར་ན་མེ་བསད་ག་འགྲོ་གི་འདུག་དེ་ནང་བཞིན་ཆོས་བྱེད་དགོས་རེད་གསུངས་པ། དཀའ་བ་སྤྱད་དགོས་རེད་གསུངས་ཏེ། སྒེག་མོའི་མགོ་ལ་མེ་ཤོར་བ་ལྟར། མེ་ཤོར་སོང་ན་མེ་བསད་ཐབས་ཤེས་ག་ཚོད་བཏང་གི་རེད། གཞན་དག་གལ་ཆེན་པོ་ག་ཚོད་ནས་གལ་བརྩི་གི་མ་རེད་ད་དེ། གལ་བརྩི་གི་མ་རེད། འཇིག་རྟེན་ཚེ་འདིའི་བྱ་བཞག་ཐམས་ཅད་ཅོག་གིས་བཞག་ཟེར། ལིང་གིས་བསྐྱུར་ནས། ཅོག་གིས་བཞག་ལིང་གིས་བསྐྱུར་ནས། འཕྲལ་དང་འཕྲལ་དུ་ཆོས་ལ་འབད་དགོས། ལམ་སང་སྐད་ཅིག་དེ་མ་ཐག་ཏུ་ཆོས་ཡང་དག་པ་བྱེད་ཡ་ལ་འབད་བརྩོན་བྱེད་དགོས་རེད། མེ་བསད་ཡ་ལ་ཁོས་དཀའ་ལས་རྒྱག་གི་མི་འགྲོ། གཞན་དག་ལས་ཀ་གལ་ཆེན་པོ་ཐམས་ཅད་དེ་གཡུག་བཞག་གི་རེད། འོ་དེ་རེད་ད། དེ་ལྟར་མ་བྱས་ན་འཇིག་རྟེན་གྱི་བྱ་བ་ཟིན་དུས་མེད། འོ་དེ་ཙང་དེ་ནང་བཞིན་འཇིག་རྟེན་གྱི་བྱ་བ་དེ་ཕ་གི་ཀྲུ་ལེ་མ་བཞག་པ་ན། ཅམ་ཅམ་དེ་མ་བཞག་པ་ཡིན་ན། བསྐྱུར་ནས་མ་བཞག་པ་ཡིན་ན། འཇིག་རྟེན་བྱ་བ་རྫོགས་ཡ་ཡོད་མ་རེད་གསུངས། ད་དེ་རེད། ག་ཚོད་བྱས་ནས་རྫོགས་ཡ་ཡོད་འཇིག་རྟེན་བྱ་བ་དེ། འཇིག་རྟེན་བྱ་བ་ཟིན་དུས་མེད་པས་གཅིག་རྗེས་གཅིག་སྣོན་དུ་འོང་ཟེར་ཏེ། གཅིག་གི་རྗེས་སུ་གཅིག་ཡོང་གི་རེད། ཚར་ཡ་ཅི་ཡང་ཡོད་མ་རེད། དཔེར་ན་རྒྱ་མཚོ་ལ་ལྟ་དང་། རྒྱ་མཚོའི་བར་ནས་རྦ་རླབས་འདུག་ག་རྦ་རླབས་ལ་རྦ་རླབས་ཟེར་གི་རེད། བར་ནས་སུ་རྦ་རླབས་དེ་འདྲའི་ཡོང་། གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་སླེབས་ཡོང་གི་རེད། རྫོགས་ཡ་ཅི་ཡང་ཡོད་མ་རེད། རྒྱ་མཚོའི་རྦ་རླབས་དེ་ལྟ་དང་། ཆུ་ཡི་ཕ་ནི་པ་རི་མོ་ཟེར་གི་རེད། ཉི་མ་ཟེར་གི་ག་རེ་ཟེར་གི་རེད། འོ་དེ་ནང་བཞིན་གཅིག་རྗེས་གཅིག་སྣོན་པ་འོང་བ་ཆུ་ཡི་གཉེར་མ་ལྟ་བུ་ཡིན། འོ་ཆུ་ཡི་གཉེར་མ་ནང་བཞིན་ཕ་ནི་སུ་ཡོང་། གཅིག་གི་རྗེས་ལ་གཅིག་ཡོང་འདུག་ག་རྫོགས་ཡ་ཅི་ཡང་ཡོད་མ་རེད། ཆོས་སྒྲུབ་པའི་ལོང་སྐབས་མི་ཡོང་སོ། འཇིག་རྟེན་བྱ་བ་འདི་བྱེད་ཀྱི་ཡོད་ན་ནི་གཅིག་གི་རྗེས་སུ་གཅིག་ཡོང་གི་རེད། ཆོས་སྒྲུབ་ཡས་ཀྱི་དུས་ཚོད་ནམ་ཡང་ཡོང་གི་མ་རེད། ད་ཆོས་སྒྲུབ་ཡས་ཀྱི་འཇིག་རྟེན་བྱ་བ་ག་དུས་རྫོགས་ཀྱི་རེད་ཟེར་ན། ཁྱེད་རང་གིས་དེ་རིང་ད་བྱེད་ཀྱི་མེད་བསམ་བཞག་གི་ནི་རྫོགས་པ་ད། གཞན་རྫོགས་ཡས་ཡོད་མ་རེད། སྒྲུབ་བསྡད་ན་རྫོགས་ཡས་ཅི་ཡང་ཡོད་མ་རེད་ཟེར། ད་འཇིག་རྟེན་བྱ་བ་དེ། སྒྲུབ་པའི་ལོང་སྐབས་མི་ཡོང་། རང་གི་བློ་ཐག་ཆོད་ནས་འཇིག་རྟེན་གྱི་བྱ་བ་ནམ་བསྐྱུར་ཀྱང་དེའི་དུས་སུ་ཟིན་པ་ཡིན་ཟེར། འོ་ད་ཁྱོད་རང་གིས་ཆོས་ཡང་དག་པ་བྱེད་ཀྱི་བསམ། འཇིག་རྟེན་བྱ་བ་རྫོགས་ཡས་དེ་ཡོད་མ་རེད། འོ་ད་ང་ཐག་ཆོད་པ་ཡིན། འཇིག་རྟེན་བྱ་བ་དེ་བྱེད་ཀྱི་མེད་ཟེར་ཐག་ཆོད་པ་ཡིན་ན། དེའི་ཉི་མ་དེ་འཇིག་རྟེན་བྱ་བ་རྫོགས་པ་རེད་ཟེར། གཞན་རྫོགས་ཡས་ཡོད་མ་རེད། ཟིན་དུས་ཡོད། ཚར་ཡས་ཡོད་མ་རེད། འཇིག་རྟེན་བྱ་བ། འོ་དེ་རེད་ད། ཟིན་དུས་མེད་པས་ཀུན་མཁྱེན་ཆེན་པོས། ཀུན་མཁྱེན་ཀློང་ཆེན་པས་ག་རེ་གསུངས་འདུག་འཇིག་རྟེན་གྱི་བྱ་བ་ཤི་ཤིར། ཤི་ཤིར་ཟིན་དུས་མེད་ཟེར་བ་ད། འཇིག་རྟེན་བྱ་བ་དེ་ཁྱོད་རང་ཤི་ཤི་བར་དུ་འཇིག་རྟེན་གྱི་བྱ་བ་རྫོགས་ཡས་རྩ་བ་ཉིད་ནས་ཡོད་མ་རེད། ཀུན་མཁྱེན་ཀློང་ཆེན་པས་གསུང་གི་འདུག་ད། ནམ་བཞག་དུས་ན་ཟིན་པ་ཆོས་ཉིད་ཡིན་སོ། ནམ་བཞག་དུས་ནའོ། ནམ་ག་དུས་བཞག་གི་ཡིན་པ། འཇིག་རྟེན་བྱ་བ་དེ། ད་འདུག་སེ་ལ་ཁྱེད་རང་ལས་ཀ་མང་པོ་ཞེ་པོ་བྱེད་དགོས་རེད། ད་དེ་རིང་ལས་ཀ་མང་པོ་ཞེ་པོ་སྒྲུབ་ཡས་ད་ཡོད་རེད། ད་ག་ཚོད་བྱས་ནས་ཚར་ཡོད་མ་རེད། ད་དེ་རིང་ང་རང་ཆོས་ཁྲིད་བཏང་གི་ཡིན། ང་ཆོས་ཅིག་སྒྲུབ་གི་ཡིན། ང་གནས་སྐོར་ལ་འགྲོ་གི་ཡིན་ཟེར་མཚམས་ག་དུས་བཞག་པ་ཡིན་ན་དེའི་ཉིན་མོ་དེ་ཟིན་པ་རེད། རྫོགས་རེད། སོ་སོས་མཚམས་འཇོག་བྱེད་དགོས་རེད། འཇིག་རྟེན་བྱ་བ་དེ། སོ་སོས་མཚམས་འཇོག་མ་བྱས་པ་ལ་ཡོང་ཡས་ཡོད་མ་རེད། འཇིག་རྟེན་བྱ་བ་རྫོགས་ཡས་ཡོད་མ་རེད། དཔེར་ན་གཞན་དག་ག་གེ་དགོས་མ་རེད། ཚོང་རྒྱག་མཁན་དེ་ཚོ་དང་། ཚོང་གཅིག་རྒྱབ་གཉིས་རྒྱབ་གསུམ་རྒྱབ་རྫོགས་ཡས་ཅི་ཡང་ཡོད་མ་རེད། ག་དུས་ཡིན་ད་དུང་གཅིག་རྒྱབ་ད་དུང་གཅིག་རྒྱབ་སོང་། འོ་དེ་དང་གཅིག་པ་རེད། གང་ལྟར་འཇིག་རྟེན་ཚང་མ་ཚང་མ་དེ་འདྲ་རེད། ནམ་བཞག་དུས་ན་ཟིན་པ་ཆོས་ཉིད་ཡིན། འོ་ག་དུས་བཞག་གི་ཡིན་པ་དེའི་ཉི་མ་དེ་རྫོགས་པ་རེད། ཐག་ཆོད་ཚར་རེད། ཆོས་ཉིད་རེད། རྫོགས་པ་རེད། ཐག་ཆོད་ཚར། ཞེས་པ་དང་། བྱ་བྱེད་བྱིས་པའི་རྩེད་མོ་འདྲ། བྱས་ན་མི་ཟིན་བཞག་ན་ཟིན། བྱ་བྱེད་བྱིས་པའི་རྩེད་མོ་འདྲ། བྱ་བ་དང་ལས་ཀ་བྱེད་པ། ལས་ཀ་ག་འདྲས་ཅིག་བྱས་པ་ཡིན་ན་སྤུ་གུ་ཆུང་ཆུང་གིས་རྩེད་མོ་རྩེ་བ་དང་གཅིག་པ་རེད་གསུངས། སྤུ་གུ་ཆུང་ཆུང་དེ་ཚོ་རྩེད་མོ་རྩེ་ན་རྫོགས་ཡ་ཡོད་མ་རེད་གོ། ག་ཚོད་རྩེ་ན་རྫོགས་ཡ་ཡོད་མ་རེད། དུས་ནམ་ཞིག་ཚེ་ཁོ་རང་དེ་མཚམས་འཇོག་བྱས་སོང་དེ་ཉིན་མོ་རྫོགས་འགྲོ། དཔེར་ན་གཞན་དག་གས་དགོས་མི་འདུག་དཔེར་ན་བྱེ་མ་དེ་འདྲས་རྒྱ་མཚོའི་འགྲམ་ལ་བྱེ་མ་མང་པོ་འདུག་བ། བྱེ་མ་དེ་འདྲས་ལ་དེ་སྤུ་གུ་དེ་ཚོ་ཁང་པ་དེ་འདྲས་བཀྲ་མ་འདྲ་ཡར་བཟོ་གི་རེད། དེ་ཕོ་བྲང་སོང་དེ་འདྲས་བཟོ་གི་རེད། བྱེ་མའི་བཟོ་དུས་སྒང་ལ་ད་ཁོ་ལ་དེའི་དུ་བ་ང་ཚོ་མི་གཞན་མི་རྒན་པ་ཅིག་ཡོང་ན་གི་དེའི་དུ་བ་ཆུང་ཆུང་ཅིག་ཏོག་ཙམ་གཡུག་ཕ་གི་གཞུས་ད། བྱེ་མ་ཏོག་ཙམ་གཏོར་ད། ད་ཁོ་ངོ་ནས་ངའི་དེ་ལྕགས་སོ་སོའི་ངོ་ནས་ཁོ་སྐད་རྒྱག་གི་རེད་དེ། ཞེ་པོ་དགའ་ཞེན་དང་བ་ཞེན་དང་ཞེ་པོ་གནམ་རྡིབ་སོང་བསམ་བསམ་རེ་ཞིག་ཁོ་གི་ཞེ་པོ་ཅིག་སྐད་ངན་རྒྱག་གི་རེད་དེ། རེད་དེ། ཚང་མ་དེ་ཁོ་རང་ལ་ལས་ཀ་ཚར་དུ་ད་ང་འགྲིག་སོང་བསམ་པའི་ཉིན་མོ་དེ་ཁོ་རང་གཏོང་རྒྱག་ཤོད་ཕར་ཤོད་ང་ཚོ་གཏོང་རྒྱག་ཤོད་ནས་དཀའ་ཐག་ཆོད་ཡང་། ཁོ་རང་ཁམས་མཚམས་ག་དུས་བཞག་སོང་དེའི་ཉིན་མོ་དེ་རྫོགས་ཚར་ད། སྤུ་གུ་རྩེད་མོ་རྩེ་བ་དེ་གཅིག་པ་གཅིག་རྐྱང་རེད། ཆོས་ཟེར་མཁན་ཡོད་མ་རེད། འཇིག་རྟེན་བྱ་བ་ཐམས་ཅད་དེ་དེ་རེད། བྱ་བྱེད་བྱིས་པ་རྩེད་མོ་འདྲ། བྱིས་པ་སྤུ་གུ་ཆུང་ཆུང་དེ་ཚོ་རྩེད་མོ་དང་འདྲ་བ་རེད། བྱས་ན་མི་སེམས་བཞག་ན་སེམས། ལས་ཀ་འདི་བྱས་ནས་བསྡད་པ་ནི་རྫོགས་ཡ་ཅི་ཡང་ཡོད་མ་རེད། བྱེ་མའི་གི་ཁང་པ་སོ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 ་ཉིན་གང་བསྡད་ནས་རྫོགས་ཡ་ཡོད་མ་རེད། ཚར་ཡ་ཡོད་མ་རེད། ད་འོ་ད་དུས་ཚོད་དང་རྫོགས་ཚར་འདི་ཡིན། ད་ང་བཞག་གི་ཡིན་བསམ་སོང་མཚམས་ཚར་ཚར་རྫོགས་ཚར། བཞག་ན་དུས་ཚོད་འདི་ཁ་སོ་ལས་ཀ་དང་མ་སོང་ནས་རྫོགས་ཚར། ཞེས་གསུངས། དེས་ན། དམ་པའི་ཆོས་ལ་སྒྲུབ་འདོད་ཀྱི་བློ་ཞིག་སྐྱེས་པའི་ཚེ། དམ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཡང་དག་པ་བྱེད་ཀྱི་འདོད་པ་ཅིག་ང་ཚོའི་བློ་ལ་སྐྱེས་པ་ཡིན་ན། མི་རྟག་པའི་བསྐུལ་མ་བཏབ་སྟེ། འོ་མི་རྟག་པ་འདི་གའི་ཐམས་ཅད་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་རེད། རྟག་པ་བརྟན་པ་སྤུ་ཙམ་ཡོད་མ་རེད་བསམ་ན། དེ་ནི་ཆོས་ཡང་དག་པ་བྱེད་ཡ་ལ་བསྐུལ་མ་སྟེ་བསྐུལ་མ་རྒྱག་གི་ཡོད་དེ། ཆོས་བྱེད་ཆོས་བྱེད་སེང་གེ་སུ་འདྲ་ཅིག་ལབ་གི་ཡོད་རེད། མི་རྟག་པ་ཧ་གོ་སོང་ན། ཆོས་བྱེད་བློ། ཆོས་ལེ་ལོ་དང་ཕྱི་བཤོལ་གྱི་དབང་དུ་སྐད་ཅིག་ཀྱང་མི་ལུས་པར་འཕྲལ་དང་འཕྲལ་དུ་ཆོས་ལ་འཇུག་པ་དེ་སྦྱོར་བའི་བརྩོན་འགྲུས་ཡིན་ཟེར་ཏེ། ཆོས་དེ་ལེ་ལོ་དང་ཕྱི་བཤོལ་ཟེར། ཆོས་བྱེད་ཚད་གང་པོ་དེ་ཐམས་ཅད་དེ་ལེ་ལོ་བྱས་ནས་ཆོས་མ་བྱས་པ་ཡིན་ན་ལེ་ལོ། ལས་རྩིས་བྱས་ནས། ཡང་ན། ག་རེ་ཟེར་ཕྱི་བཤོལ་ཟེར་དུས་གང་ང་སང་ཉིན་བྱེད་ཀྱི་གནངས་ཉིན་བྱེད་ཀྱི་ཟེར་དེ་འདྲས་ལབ་བསྡད་པ་ཡིན་ན། སྐད་ཅིག་ཀྱང་མི་ལུས་པར་ཟེར། འོ་ད་དེ་འདྲས་སང་ཉིན་བྱེད་ཀྱི་གནངས་ཉིན་བྱེད་ཀྱི་ཟེར་རྩ་བ་ཉིད་ནས་དེ་འདྲས་མ་ལབ་པ་བྱས། འཕྲལ་དང་འཕྲལ་དུ་དེ་འདྲ་བྱས་འདོད་པ་བྱས་ན་ལམ་སང་ཆོས་དེ་སྒྲུབ་བཞག་པ་དེ། སྔགས་ཤིག་བགྲང་ཡིན་ན་ལམ་སང་སྔགས་དེ་སྒྲུབ་བཞག་པ། ཞལ་འདོན་ཞིག་འདོན་ཡིན་ན་ལམ་སང་འདོན་བཞག་ན་ཡག་པོ་རེད། གནས་ཤིག་བསྐོར་མཁན་ལམ་སང་སྐོར་ག་འགྲོ་བཞག་ན་ཡག་པོ་རེད། སྐོར་ར་ཞིག་རྒྱབ་མཁན་ན་ལམ་སང་སྐོར་ར་རྒྱབ་བཞག་ན་ཡག་པོ་རེད། ཨོ་ད་སྐོར་ར་ཞིག་རྒྱབ་ད་སང་ཉིན་བྱེད་ཀྱི་བསམ་ན། ད་ཡོད་མ་སྒྲུབ་ཡས་དུས་ཚོད་ཅི་ཡང་ཡོད་མ་ཕྱི་བཤོལ་རེད། སྦྱིན་པ་ཞིག་བཏང་གི་ཡིན་ན་ག་རེ་ཡོད་པ་དེ་དཔེར་ན་ཁོ་དཔེ་ཤིང་ལྔ་ལས་མེད་སྦྱིན་པ་བཏང་ཡས་མེད་པ་ནི་ཨོ་ད་སྦྱིན་པ་བཏང་ཡས་ལམ་སང་སྦྱིན་པ་བཏང་བཞག་ན་ཡག་པོ་རེད། བཏང་ཡས་ཀྱི་བློ་ལ་ཡོད་ན། ཨོ་ད་ང་སང་ཉིན་བཏང་གི་ཡིན་ཟེར་ལབ་བསྡད་ན་ཡོད་མ་རེད། དེ་བཏང་ནོ་དེ་འདྲའི་ཕྱི་བཤོལ་བྱས་བསྡད་པ་ན་ཁྱོད་འགྲུབ་ཡས་ཡོད་མ་རེད། རྒྱུ་མཚན་དེའི་ཕྱིར་ཆོས་ལེ་ལོ་དང་ཕྱི་བཤོལ་གྱི་དབང་དུ་སྐད་ཅིག་ཀྱང་མི་ལུས་པར། འཕྲལ་དང་འཕྲལ་དུ་ཆོས་དེ་འཇུག་པ། འཕྲལ་དང་འཕྲལ་དུ་ཆོས་ལ་འཇུག་པ་ཟེར་ཆོས་ཡང་དག་པ་བྱེད་ཡ་ལམ་ལ་འཇུག་ནས་འབད་བརྩོན་བྱེད་དགོས་རེད། འོ་དེ་ནང་བཞིན་དེ་འདྲའི་སོ་སོ་གི་དཀའ་བ་སྤྱད་ཀྱི་ཡིན་ན་དེ་ལ་སྦྱོར་བའི་བརྩོན་འགྲུས་ཟེར་གྱི་རེད། ད་སང་ཉིན་བྱེད་ཀྱི་གནངས་ཉིན་བྱེད་ཀྱི་ཟེར་རྒྱུ་ཡོད་མ་རེད། ད་ལྟ་འཕྲལ་དུ་ལམ་སང་སྒྲུབ་བཞག་དགོས། དཔེར་ན་སྔགས་ཤིག་འདོན་གྱི་ཡིན་བསམ་ན་སྔགས་དེ་ད་ལྟ་ནས་འདོན་ཡང་འགོ་ཚུགས་བཞག་དགོས། གུ་རུ་རིན་པོ་ཆེའི་གཟུངས་སྔགས་དེ་ང་འབུམ་12་འདོན་གྱི་ཡིན་བསམ། ཨ་ཙི་དེ་འདྲའི་འབུམ་12་འདོན་ན་ཡག་པོ་རེད་ད། གུ་རུ་རིན་པོ་ཆེའི་གཟུངས་སྔགས་དེ་འདྲ་འདོན་གྱི་ཡིན་ན་ད་ལྟ་ནས་འགོ་ཚུགས་བཞག་ད་འབུམ་12་ཚར་འགྲོ་གི་རེད། ད་ལྟ་ནས་མ་བཏང་བ་ད་སང་ཉིན་ཅན་རྗེས་མ་ང་དགུན་ཁ་ལ་གཅིག་འདོན་གྱི་ཡིན་ད། ཡང་དགུན་ཁ་ལ་ཚུར་སླེབས་སོང་ན་ང་དེ་འདོན་གྱི་ཡིན་ད། ཡང་དེ་ད་ལྟ་ཚར་བ་རེད། ཡང་ང་ཟླ་བ་གཅིག་རྗེས་ལ་གཅིག་ཡིན། དེ་འདྲས་བྱས་ན་དུས་ནམ་ཡང་ཚར་ཡ་ཡོད་མ་རེད། གཅིག་སྒྲུབ་ཀྱི་བསམ་ན་སྒྲུབ་ཤོག་ལམ་སང་ཁོ་རང་། འོ་དེ་སྦྱོར་བའི་བརྩོན་འགྲུས་ཟེར་མཁན་དེ་འདི་རེད། ག་དུས་ཡིན་ནའི་སོ་སོས་ཁོང་རྣམ་པ་ཚོ་སྒྲུབ་ས་ལ་ངས་ག་རེ་བྱས་ནས་སྒྲུབ་ཐུབ་མ་རེད་ཟེར་གི་རེད། ཤུགས་ཆེན་པོ་ཏག་ཙ་ཅིག་སེམས་ཀྱི་ནང་ལ་སེམས་ཤུགས་སྐྱེ་དགོས་ཏེ། དེ་སྐྱེས་སོང་ན་ཆོས་སྒྲུབ་ཐུབ་ཀྱི་རེད། ད་ཆོག་པར་མི་འཛིན་པའི་བརྩོན་འགྲུས་འདི་ཡང་ཉེན་ཁ་ཚ་པོ་རེད་དོ། བརྩོན་འགྲུས་འདི་མེད་ན། ཆོག་པར་མི་འཛིན་པ། ཆོག་པར་མི་འཛིན་ཟེར་དུས་གང་ལ་ཆོག་ཤེས་བྱེད་ཀྱི་ཡོད་མ་རེད། དཔེར་ན། ཆོག་ཤེས་ཟེར་ཡ་དེ། ཆོག་ཤེས་ནོར་གྱི་མཆོག་ཡིན་ཟེར། རྒྱུ་ནོར་ལོངས་སྤྱོད་ལ་སོགས་པ་དེ་འདྲས་ལ་ཡིན་ན་ཆོག་ཤེས་དགོས་ཀྱི་རེད། ཆོག་ཤེས་ཡག་པོ་རེད། ད་ཆོས་བྱེད་ཡ་ལ་ཆོག་ཤེས་བྱེད་རྒྱུ་ཡོད་མ་རེད། ཆོས་བྱེད་དུས་གང་ལ་དེ་རིང་ཅིག་བྱས་ན་ད་དུས་སུ་ད་ག་སུ་ད་ཡིན་འགྲོ་ཟེར་བསམ་རྒྱུ་ཡོད་མ་རེད་ཆོས་ལ། ད་རྒྱུ་ནོར་ལོངས་སྤྱོད་དེ་འདྲས་ཡོད་ན་ད་ད་ལྟ་སྒོར་མོ་100་བྱས་ན་ཨོ་སྒོར་མོ་100་འདི་ཤག་ད་ང་ད་ག་རང་འགྲིག་ས་རེད་བསམ་ཆོག་ཤེས་བྱེད་དགོས་རེད། ད་ད་དུང་སྒོར་མོ་100་200་དགོས་ཀྱི་འདུག་བསམ། 200་རག་ནས་400་དགོས་ཀྱི་འདུག་དེ་བྱས་ན་ཆོག་ཤེས་ཡོད་མ་རེད། ག་ཚོད་རག་ནས་ཁྱེད་རང་རྒྱུ་སྐྱོ་པོ་རེད་དེ། རྒྱུ་ནོར་ལོངས་སྤྱོད་དང་དེ་འདྲས་ལ་སེར་སྣ་བྱེད་རྒྱུ་ཡོད་མ་རེད། སེར་སྣ་དེ་འདོད་རྔམ་བྱེད་རྒྱུ་ཡོད་མ་རེད། འདོད་རྔམ་མ་བྱས་པ་ཅིག་ཆོག་ཤེས་བྱེད་དགོས་རེད། ཆོག་ཤེས་ནོར་གྱི་མཆོག་ཡིན། ཀོན་ཊེན་ཊི་མེན་ཊི་ཨིན་ཇི་ནང་དེ་ཡིན་གཅིག་མིན་གཅིག་དགོས་རེད། ཡིན་ནའི་ཆོས་བྱེད་ཡ་ལ་ཀོན་ཊེན་ཊི་བྱེད་རྒྱུ་ཡོད་མ་རེད། ཆོག་ཤེས་བྱེད་རྒྱུ་ཡོད་མ་རེད། ཆོས་དེ་ཟེར་གྲུབ་ཏུ་ཨོ་ད་འགྲིག་སོང་། ང་ཚོ་ཆོག་ཤེས་བྱེད་ཀྱི་འདུག་བ། ཁར་ཆེན་ལོ་གསུམ་ཟླ་གསུམ་བཏང་གི་ཡིན་པས་སོ། ཨོ་བཏང་གི་བཏང་ཚར་རོ། ད་ལྟ་ཚང་མ་ཚར་བ་ཡིན། ད་དེའི་རྗེས་ལ་འགྲོ་རྒྱུ་མེད་པ་ནང་བཞིན། ད་གུ་རུ་རིན་པོ་ཆེ་གཟུངས་སྔགས་ག་ཚོད་འདོན་པ་དེ་འབུམ་1་འདོན། འབུམ་2། འབུམ་3། ཁ་ཤས་ད་དུང་ཕྱུར་འདོན་མཁན་དེ་འདུག་བ། དེ་ནས་སྔགས་དེ་འདྲ་མང་པོ་འདོན་ཡོང་མཁན་དེ་ཡག་པོ་ཅིག་འདོན་མཁན་དེ་ལོ་རྒས་པོ་དེ་འདྲ་ཆགས་སོང་ནས་དུང་སོ་ཟེར། དེའི་རྒྱབ་ལོགས་དེ་བ་ལ་ཡང་སོ་ཅིག་ཡར་སྐྱེས་ཡོང་ཟེར། དགུང་ལོ་བགྲེས་པོ་དེ་ནས་དགུང་ལོ་བགྲེས་པོ་ལ་སོ་སྐྱེ་གི་རེད། སྐྱེ་གི་མ་རེད་བ། སྔགས་དེ་འདྲ་མང་པོ་བགྲངས་ཡོང་དུས་སྒང་ལ་དུང་སོ་ཟེར་སྐྱེས། དུང་གཅིག་བསགས་ཡོང་དུས་སྒང་དུང་ཕྱུར་གཅིག་བསགས་ཡོང་དུས་སྒང་དེ་ནི་ཡག་པོ་བསགས་མཁན་དེ་འདི་ནི་ཡང་སོ་ཅིག་སྐྱེས་ན་ཟེར། ལས་སླ་པོ་ཡོད་མ་རེད་ད། དུང་སོ་སྐྱེས་ཤག་ཟེར། འོ་དེ་འདྲས་ཡོད་རེད་ད། ནུས་པ་ཆེན་པོ་དེ་འདྲས་ཡོད་རེད། དེང་སང་སྔགས་འདོན་ཆོག་གི་འདུག་བ། ཡང་སྔགས་འདོན་ཚེ་བསམ་བློ་བཏང་གི་འདུག་མི་མཉམ་དུ་སྐད་ཆ་བཤད་ཀྱི་བཤད་ཀྱི་བསམ་བློ་སྡུག་ཅག་བཏང་གི་བཏང་གི་རྐུ་མ་རྒྱག་དགོས་བསམ་གི་རྫུན་བཤད་དགོས་བསམ་གི་བསམ་མ་འདོན་ནོ་ལབ་ན་ཡག་པོ་ཡོད་མ་རེད། ཁོ་ཡག་པོ་ཞིག་དང་སྤུས་དག་པོ་བཏོན་དང་དེ་ནི་འབྲས་བུ་ཐོབ་ཐག་ཆོད་ཐོབ་གི་རེད། སྒྲུབ་ཡ་ག་ཚོད་སྒྲུབ་གི་ཡིན་ན་སྒྲུབ་ཡ། གུ་རུ་རིན་པོ་ཆེ་གཟུངས་སྔགས་འདོན་ན་ག་འདྲས་ཡག་པོ་འདུག་ཡ། ང་རང་ཚོ་ད་བསམ་བློ་བཏང་སྟེ་གྲྭ་པ་ལབ་མ་རུང་། ང་གུ་རུ་རིན་པོ་ཆེ་གཟུངས་སྔགས་འདོན་གི་ཡིན་བསམ་ནས་དེ་འདྲས་སྒྲུབ་བཞག་ན་ཡག་པོ་རེད་གསུངས། ཨང་ཡ། འོ་དེ་ཡིན་ཙང་ད་དེ་ནང་ལ་ཆོག་པར་མི་འཛིན་པའི་བརྩོན་འགྲུས་དེ་ག་འདྲ། རང་གི་མཚམས་དང་བསྙེན་སྒྲུབ་ཁ་ཏོན་དང་དགེ་སྦྱོར་ལ་སོགས་པ་ཅུང་ཟད་རེ་སྒྲུབ་པའི་ཚེ་ཟེར་ཏེ། ད་ངས་ལབ་གི་མེད། ངས་ལབ་མ་རེད་ད། རྫ་དཔལ་སྤྲུལ་རིན་པོ་ཆེས་གསུང་གི་འདུག་དཔེར་ན་ཁྱེད་རང་གིས་མཚམས་བསྙེན་སྒྲུབ་འདྲ་བྱས་པ་རེད། ཅུང་ཟད་ཅིག་སྒྲུབ་ཚར་དུས་གང་ལ་འོ་ད་ང་མཚམས་བསྙེན་སྒྲུབ་བྱས་པས་ད་འགྲིག་སོང་བསམ་གི་ཡོད། དེ་ཆོག་པར་འཛིན་པ་རེད། ཆོག་པར་འཛིན་རྒྱུ་ཡོད་མ་རེད། ཆོག་པར་མི་འཛིན་ཟེར་ཏེ། ཆོག་ཟེར་དུས་གང་ལ་ཨོ་ད་འགྲིག་སོང་བསམ་རྒྱུ་ཡོད་མ་རེད། སེམས་རྒྱུ་ཡོད་མ་རེད་ད། འདིར་ད། རང་གི་མཚམས་དང་བསྙེན་སྒྲུབ་དེ་འདྲ་མཚམས་ལ་བསྡད་ཙང་ད་ལོ་གསུམ་བསྡད་དུས་གང་ལ་ཨོ་ད་ལོ་གསུམ་བསྡད་པའི་མཐར་ཕྱིན་པ་ཡིན་བསམ་ཡ་ཡོད་མ་རེད། ད་དུང་སངས་རྒྱས་གོ་འཕང་མ་ཐོབ་བར་དུ་བསྡད་འདུག་ག་བསྙེན་པ་དེ་འདྲ་སྒྲུབ་པ་ཡིན་ན་བསྙེན་པ་གཅིག་བསྐྱལ་ནས་ང་ད་འབུམ་1་བགྲངས་ཨོ་ད་འགྲིག་སོང་བསམ་རྒྱུ་ཡོད་མ་རེད། ཨོ་ག་ཚོད་འདོན་ན་དེ་ག་ཚོད་ཕན་ཡོན་ཆེན་པོ་རེད། བསྙེན་སྒྲུབ་ལ་སོགས་པ་ཁ་ཏོན་དང་དགེ་བའི་རྩ་བ་དགེ་སྦྱོར་ལ་སོགས་པ་ཅུང་ཟད་རེ་སྒྲུབ་པའི་ཚེ། དེ་ཙམ་གྱིས་ཆོག་ཤེས་མི་བྱ་བར། འོ་དེ་འདྲ་སྒྲུབ་ཡོང་དུས་གང་དེ་ལ་ཆོག་ཤེས་བྱེད་རྒྱུ་ཡོད་མ་རེད། འོ་འདི་ང་འགྲིག་གི་མི་འདུག་ད་དུང་དེ་དག་ཉུང་དྲགས་སོང་། ང་ད་དུང་མང་ཙམ་བྱེད་ཀྱི་ཡིན་བསམ་དགོས་པས། ཚེ་དང་སྒྲུབ་པ་སྙོམས་པའི་དམ་བཅའ་བླངས། ཚེ་དང་སྒྲུབ་པ་སྙོམས་པའི་དམ་བཅའ། ཚེ་དང་སྒྲུབ་པ་མཉམ་པ་ཟེར་དུས་གང་སྐུ་ཚེ་ཧྲིལ་པོ་གཅིག་སྒྲུབ་པ་ཁོ་རང་ཅན་བསྡད་དེ་འདྲ། སྐུ་ཚེ་ཧྲིལ་པོ་གཅིག་འོ་དེ་འདྲའི་སྒྲུབ་པ་སྐྱེ་དགོས་རེད་གསུངས། དཔེ་མ་སྲིད་པའི་ད་རྒོད་ཚང་རིན་པོ་ཆེའི་སྐུ་ཐོག་གོང་མ་གཅིག་རེད། ངག་དབང་ཡོན་ཏན་རྒྱ་མཚོ་གི་སྔོན་དེ་ཡིན་ནམ། ཚེ་དང་སྒྲུབ་པ་མཉམ་པ་དེ་ནི་ཁོ་རིག་གི་ཕུར་པའི་བསྙེན་པ་བསྐྱལ་ནས་དེ་འདྲའི་སྐུ་མི་ཚེ་གཅིག་དེ་ནི་ཕུར་པའི་བསྙེན་པ་དང་དེ་འདྲ་བསྐྱལ་ནས་གྲུབ་ཐོབ་ཆེན་པོ་དེ་འདྲ་རེད། འོ་དེ་ནས་དེ་ང་ལ་དེ་འདྲའི་ག་སོ་རེད་གསུང་བ་ཅིག་ཡོད། དེ་ན་ལ་རུས་ཁོག་གི་ག་ས་ཕྲེང་བ་ཅིག་སྔས་མ་རྒོད་ཚང་རིན་པོ་ཆེ་གི་རེད་སྐུ་གོང་མ་དེ། དེ་ནི་དེ་རྒོད་ཚང་སྐུ་གོང་མ་གི་ཕྱག་མཛོད་དེ་གི་ད་དེ་དེ་འདྲའི་བཞག་སོང་ན་རྩ་ཆེན་པོ་ཞེ་པོ་རེད་ཟེར་ནས་ཡ། ཚུལ་གསུངས་རེད། ང་ཚོ་ལ་ང་ལ་གཅིག་ཡོད་དེ་རྒོད་ཚང་མང་པོ་ལ་ཡོད་དེ། ཐོད་པ་གི་ཕྲེང་བ་རེད་དེ། ཨོ་སྐུ་ཚེ་དང་སྒྲུབ་པ་མཉམ་པའི་གི་སྔགས་བགྲང་བ་རེད་གསུངས། རྩ་ཆེན་པོ་ཞེ་པོ་ཡིན་གསུངས། སྐུ་ཚེ་དང་སྒྲུབ་པ་མཉམ་པའི་དགོངས་པ་མྱ་ངན་མ་འདས་བར་དུ་མཚམས་བཅད་དེ་འདྲའི་སྒྲུབ་པ་ཁོ་རང་གནང་དེ་ངས་དེ་འདྲའི་གི་ཕྲེང་བ་རེད་ད། དེ་འདྲའི་ཡོང་གི་འདུག་བ། སྐུ་ཚེ་དང་སྒྲུབ་པ་མཉམ་པ་གི་ཁྱེད་རང་གི་དཀའ་བ་སྤྱད་དགོས་རེད། ཏོག་ཙམ་སྒྲུབ་ཚར་དུས་གང་ད་འགྲིག་སོང་བསམ་ནས་ང་ཚོ་ད་དེ་ན་ད་ཡང་ག་ཅི་བྱས་པ་ཡིན་བསམ་ད་དུང་། དེ་ཡང་ད་དུང་ཁོ་སོ་སོ་འབུམ་1་བསྐྱལ་བས་ནི་ཡེ་མི་ཚང་མ་ལབ་དུས་ངས་འདི་བསྐྱལ་ངས་བསྐྱལ་མེད་མི་ཚང་དེ་འདྲའི་ལབ་རྒྱུ་ཡོད་མ་རེད། སོ་སོ་གི་ཆོས་སྒྲུབ་ཚེ་གང་པོ་ད་བསམ་བྱ་ཨ་ཙི། ང་ཚོ་དེ་འདྲའི་ལབ་ཡས་ལ་དགའ་པོ་འདུག་ག་ཡེ་ངས་བྱས་པས་མེད་མེད། འོ་དེ་ཡིན་ཙང་དམ་པ་གོང་མ་དག་གིས་ག་རེ་གསུངས་རེད། ཚེ་དང་སྒྲུབ་པ་སྙོམས་པའི་དམ་བཅའ་བླངས། ཚེ་དང་སྒྲུབ་པ་སྙོམས་པའི་དམ་བཅའ་བྱས་ནས་ཇི་སྲིད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་བརྩོན་འགྲུས་རྒྱུན་རིང་ལ་ཤུགས་དྲག་པ་ཆུ་བོའི་རྒྱུན་ལྟ་བུ་ཞིག་དགོས་ཟེར། བརྩོན་འགྲུས་རྒྱུན་རིང་པོ་ཤུགས་ཆེན་པོ། འོ་ཆུ་བོའི་རྒྱུན་ནང་བཞིན། ཆུ་བོའི་རྒྱུན་ཟེར་དུས་གང་ལ་ཡ་གི་རི་བོ་ཏི་སེ་ནས་མ་གི་ཆུ་མོ་གངྒཱ་དེ་མར་ཡོང་ནས་བེ་ཨོ་བེང་གལ་རྒྱ་མཚོ་ལ་མ་སླེབས་ཀྱི་བར་དུ་ཆུ་དེ་རྒྱུག་རྒྱུག་བ། བལྟས་ཀྱི་རེད། ད་མཚམས་ཀྱི་འདུག་པ་ཆད་པ་དེ་ཅི་ཡང་ཡོད་མ་རེད། རྒྱུན་ཆད་མེད་པ་ཆུ་བོ་དེ་ཆུ་བོའི་གཞུང་ནང་བཞིན་མར་འགྲོ་གི་མི་འདུག་བས། བརྩོན་འགྲུས་ཟེར་མཁན་དེ་འོ་དེ་འདྲས་བརྩམ་དགོས་རེད། རྒྱུན་ཆད་མེད་པ། འོ་ཆུའི་རྒྱུན་ལྟ་བུ་ཞིག་དགོས་ཏེ། དམ་པ་གོང་མ་དག་གི་གསུང་ལས་ཆོས་སྒྲུབ་པའི་དུས་གཡག་ལྟོགས་ཀྱིས་རྩྭ་ཟ་བ་ལྟ་བུ་ཞིག་དགོས། སྐྱེས་བུ་དམ་པ་དེ་ཚོ་གིས་ག་འདྲས་སྐབས་སྐབས་ལ་དེ་འདྲས་གསུང་གི་ཡོད་ས་རེད། སྐྱེས་བུ་དམ་པ་མང་པོ་ཞིག་གིས་ཆོས་སྒྲུབ་མཁན་དེ་གཡག་ལྟོགས་པ། གཡག་གྲོད་ཁོག་ལྟོགས་མཁན་ཅིག་ཡོད་རེད་བ། གཡག་གྲོད་ཁོག་ལྟོགས་མཁན་ཅིག་གིས་རྩྭ་ཟ་བ་ནང་བཞིན་དགོས། གཡག་གྲོད་ཁོག་ལྟོགས་པ་དེ་གིས་རྩྭ་ག་འདྲས་ཟ་གི་ཡོད་ན། དོན་དག་ག་རེ་ཟེར་གྱི་འདུག་ཟེར་དུས་གཡག་ལྟོགས་ཀྱིས་རྩྭ་ཟ་བའི་ཚེ་ཟེར། གཡག་ལྟོགས་པ་དེ་གིས་རྩྭ་ཟ་དུས་ག་ལ་ག་རེ་བྱེད་ཀྱི་རེད་ཟེར་ན། ཁམ་སྔོན་མ་སྤྱོད་པའི་དུས་ན་མཆིལ་མ་མིག་གིས་བལྟས་ནས་ཟ་བ་ལྟར། འདིར་བསྡད་སྲིད་ལ། གཡག་དེ་ཚོའི་ཁ་ལ་དེ་རྩྭ་གཡག་གྲོད་ཁོག་ལྟོགས་མཁན་དེ་རེད། ད་ཡང་གྲོད་ཁོག་སྤོ་ར་ཁེངས་བསྡད་ཡོད་ན་ནི་གང་ཞིག་དེ་འདྲའི་སྐད་ཆ་ཁ་ཁ་ཡིན་གྱི་རེད། གྲོད་ཁོག་ལྟོགས་བསྡད་མཁན་རྩྭ་ཅིག་ཟ་ག་འགྲོ་དུས་གང་ལ་སྤང་གཤོང་རྩིག་པའི་རྩྭ་མང་པོ་ཟ་ས་དེ་རེད། རྩྭ་དེ་འདྲས་ཟ་གི་རེད། ཁོ་རང་དེ་ཁ་ལག་དེ་རྩྭ་ཞིམ་པོ་དེ་འདྲས་ཟ་དུས་གང་ལ་ཕ་གི་དེ་ག་བ་ཡག་ག་དེ་ག་བ་འདུག་མིག་གིས་ལྟ་གི་རེད་གསུངས། ཡང་གཉིས་པ་དེ། ཨོ་ཡག་ག་དེ་ཡོད་ན་ལམ་སང་འདི་ཚར་སོང་ང་ཕ་གི་ཟ་གི་ཡིན་བསམ་འདུག་ཟ་ཚར་བ་དེ་ཡང་ག་བ་འདུག་ཡག་ག་དེ་ཀ་ལྟ་གི་རེད་ཟེར་གཡག་གི། ཨོ་དེ་ནང་བཞིན་དགོས་རེད། ཆོས་གཅིག་བྱེད་དུས་གུ་རུ་རིན་པོ་ཆེ་བསྙེན་པ་1000་བརྒྱབ་ཚར་དུས་རྗེ་བཙུན་སྒྲོལ་མ་1000་བརྒྱབ་གི་ན། འདི་བྱེད་དུས་ཡིག་བརྒྱ་1000་བརྒྱབ་གི་ད། དེ་བྱས་སོང་འདི་བྱེད་ལ་དེ་བྱེད་གི་ད། དེ་བྱེད་ལ་དེ་དེ་བྱེད་ལ། ཨོ་དེ་འདྲས་བྱེད་དགོས་རེད། གཡག་ལྟོགས་པ་གིས་རྩྭ་ཟ་བ་ནང་བཞིན་ཆོས་བྱེད་དགོས་རེད། ང་ཚོས་དེ་འདྲས་ཡོད་མ་རེད། ཆོས་འདི་བྱེད་ཀྱི་ཡིན་པས། ཨོ་བྱེད་ཀྱི་ཡིན་ཟེར་རྗེས་ལ་འདི་བྱེད་ཀྱི་ཡིན་བསམ་ས་ཀུན་སློང་ཅི་ཡང་ཡོད་མ་རེད་ལ། ཁོ་ཐེངས་གཅིག་བསྒྲུབས་ཚར་སོང་ད་བསྒྲུབས་པ་ཡིན་ཟེར། ད་ཁོ་ཁ་ནས་མར་གང་བྱུང་མང་བྱུང་བཤད་རེད། ད་ཡས་ཡས་བྱས་མེད་མེད་བྱས། ཨོ་དེ་འདྲས་བྱས་སོང་ན་སྒྲུབ་དུས་ཡོད་མ་རེད། འདི་གི་ནུས་པ་ཞེ་དྲག་ཐོན་ཡ་ཡོད་མ་རེད་གསུངས་པས། ཨོ་ཡ། ཁམ་སྔོན་མ་སྤྱོད་པའི་དུས་ན་མཆིལ་མ་མིག་གིས་བལྟས་ནས་ཟ་བ་ལྟར་ཟེར། ཁམ་སྔོན་མ་ཟེར་དུས་ཁམ་པ་དེ་འདྲའི་ཟ་དུས་ཁམ་ཟེར་དུས་ང་ཚོ་ཁ་ལག་རེ་རེ་ཁ་ནང་ལ་ཡར་བལྡགས་པ་དེ་ལ་ཁམ་པ་གང་ཟེར་ཏེ། ཁམ་རེ་རེ་དེ་འདྲའི་ཟ་ཡོང་དུས་གང་ལ་མཆིལ་མ་ག་གི་ཟ་གི་ཡོད་པ་དེ་ལ་མིག་ལྟ་གི་ཡོད་རེད་གསུངས་ཏེ། འོ་དེ་ནང་བཞིན་དང་ཟ་བ་དང་ཆོས་ཀྱི་བྱ་བ་སྔོན་མ་སྒྲུབ་པའི་དུས་ན་འདི་སྒྲུབ་པ་དང་འདི་སྒྲུབ་སྙམ། འདི་སྒྲུབ་ཚར་བའི་རྗེས་ལ་ང་འདི་བྱེད་ཀྱི་ཡིན། འདི་ཚར་བའི་རྗེས་ལ་འདི་བྱེད་ཀྱི་ཡིན། འདི་ཚར་བའི་རྗེས་ལ་འདི་བསྙེན་པ་འདི་བྱེད་ཀྱི་ཡིན། འོ་དེ་འདྲས་ག་ཚོད་བྱེད་ཐུབ་པ་ལྟ་དགོས་རེད་ཟེར། འོ་དེ་འདྲས་བློས་བླངས་ཏེ། སྒོ་གསུམ་སོས་དལ་དང་ཆོས་མེད་དུ་སྐད་ཅིག་ཀྱང་མ་ལུས་པ་ཞིག་གི་ངང་ནས་ཉིན་རེ་བཞིན་ཡང་ཆོས་ལ་བརྩོན་པ་ཇེ་ཆེར་འབད་དགོས་ཏེ་ཟེར་བ་དེ། ལུས་ངག་ཡིད་གསུམ་དེ་ཆོས་བྱེད་ཡ་ལ་དུས་དང་རྣམ་པ་ཀུན་ཏུ་ངས་ཀྱི་དེ་འདི་བྱས་སོང་དེ་འདི་བྱས་སོང་དེ་འདི་བྱས་སོང་དེ། འོ་དེ་འདྲས་སྒྲུབ་ཀྱི་ཡིན་བསམ་པའི་གི་ཀུན་སློང་ཡང་དག་པ་ཅིག་ཡིན་གཅིག་མིན་གཅིག་སེམས་ཀྱི་ནང་ལ་བརྩོན་པ་ཇེ་ཆེར་ཤུགས་ཆེ་རུ་ཆེ་རུ་བཏང་དགོས་རེད་གསུངས། རིག་འཛིན་འཇིགས་མེད་གླིང་པའི་ཞལ་ནས། འཇིགས་མེད་གླིང་པས་ག་རེ་གསུངས་འདུག་འཆི་བ་ལ་ཇི་ཙམ་བཅར་བཞིན། དགེ་སྦྱོར་ལ་སྙིང་རུས་ཆེར་འགྲོ་བ། འདི་ཆོས་པ་སད་ཀྱིས་མ་ཁྱེར་བའི་རྟགས་ཡིན་ཞེས་གསུངས། འོ་དེ་རེད་ད། ཆོས་བྱེད་མཁན་གྱི་མི་ཡང་དག་པ་དེ། འཆི་བ་ལ་ཇི་ཙམ་བཅར་བཞིན་ཟེར་ཏེ་བཅར་ཟེར་ནས་བཅར་ཟེར་ན་ཕར་ཉེ་རུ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 ་ཕྱིན་པ། ཉེ་རུ་ཉེ་རུ་ཕྱིན་པ། དཔེར་ན་ཤི་ཡས་ལ་ཉེ་རུ་ཉེ་རུ་ཉེ་རུ་འགྲོ་དུས་ལོ་ཡར་རྒས་འགྲོ་དུས་སྒང་ལ་ཆོས་བྱེད་ཡས་དེ་ཤུགས་ཆེ་རུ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 ་ཡག་ཏུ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 ་བཏང་གི་ཡོད་རེད་གསུངས། འོ་དེ་འདྲས་བཏང་གི་ཡིན་ན། འོ་དེ་མི་དེ་དངོས་གནས་ཆོས་པ་ཡང་དག་པ་ཅིག་རེད། རྟགས་མཚན་ཡང་དག་པ་རེད་གསུངས། འཆི་བ་ལ་ཇི་ཙམ་བཅར་བ་བཞིན་དགེ་སྦྱོར་ལ་སྙིང་རུས་ཆེར་འགྲོ་བ། དགེ་སྦྱོར་དེ་ཤུགས་ཆེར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 ་བཏང་སྟེ། ཆུང་དུས་སྒང་ནས་ཆོས་བྱེད་དགོས་རེད་ལ། ད་དུང་ཡར་རྒད་པོ་ཆགས་ཡོང་དུས་སྒང་ཆོས་དེ་ལས་མང་ཙམ་བྱེད་ཡ་ཐབས་ཤེས་བཏང་དགོས་རེད་གསུངས་ཏེ། འདི་ཆོས་པ་སད་ཀྱིས་མ་ཁྱེར་བའི་རྟགས་ཡིན། ཆོས་པ་སད་ཀྱིས་མ་ཁྱེར་བ། སད་ཟེར་ན་དཔེར་ན་སྟོན་ཐོག་དེ་འདྲའི་བཏབ་ཡོང་དུས་སྒང་ལ་སད་དང་སེར་བ་ཟེར་འདུག་བ། སེར་བ་བརྒྱབ་སོང་ན་སྟོན་ཐོག་འཕྲོ་བརླག་བཏང་གི་རེད། སད་ཟེར་མཁན་དེ། གྲང་ངར་གྱིས་སླེབས་ཡོང་དུས་སྒང་ལ་སྟོན་ཐོག་ཚང་མ་ཡར་སྐྱེ་མེད་པ་ཆགས་འགྲོ་རང་། འོ་དེ་འདྲའི་སད་མ་ཁྱེར་བའི་རྟགས་རེད། མི་རྒད་པོ་དེ་ཡར་ཤི་ཡས་ལ་ཉེ་རུ་ཉེ་རུ་འགྲོ་དུས་སྒང་ལ་ཆོས་དེ་ད་དུང་ག་རེ་ཟེར་སྙིང་རུས་དེ་ཆེ་རུ་ཆེ་རུ་ད་དུང་མང་དུ་མང་དུ་ཡག་ཏུ་ཡག་ཏུ་བཏང་མཁན་ཆོས་པ་དེ་ལ་སད་ཀྱིས་མ་ཁྱེར་བ། སྟོན་ཐོག་སྐྱེ་དུས་སྒང་ལ་སད་དང་སེར་བ་མ་ཕོག་ན་སྟོན་ཐོག་ཡག་པོ་སྐྱེ་གི་རེད་བ། འོ་དེ་འདྲའི་རྟགས་མཚན་རེད་གསུངས། ཡག་པོ་རེད། ཞེས་གསུངས། ད་ལྟ་སྒོམ་ཆེན་དང་བླ་མ་བཟང་པོ་གྲགས་པ་དག་ལ། ད་དེ་རིང་སང་སྒོམ་ཆེན་ཡིན་ཟེར་མཁན། བླ་མ་བཟང་པོ་ཡིན་ཟེར་མཁན། འོ་དེ་འདྲའི་མིང་མང་པོ་ཡོད་མཁན་ཚོ་གིས་གཞན་དག་ན་རེ། མི་གཞན་དག་ཚོ་ག་རེ་ཟེར་གྱི་ཡོད་རེད། ད་ཁྱེད་ཚོས་ཕྱག་དང་ཁ་ཏོན་ཚོགས་བསགས་སྒྲིབ་སྦྱོང་སོགས་དགོས་མདོག་མེད་ཟེར་ཞིང་ངོ་བསྟོད་བྱེད་ལ། རང་རང་ནས་ཀྱང་ ང་དེ་དང་དེ་ལྟ་བུ་ཡིན་པས་གང་ཡང་མི་དགོས་སྙམ་པ་འདུག་སྟེ། འོ་དེ་རེད། བླ་མ་བཟང་པོ་ཡིན་ཟེར་མཁན་ཚོ་ག་འདྲ་ཡོད་རེད། ཁ་ཤས་བླ་མ་བཟང་པོ་ཡིན་རྫིག་པོ་ཡིན་ཟེར་མཁན་དེ་རེད། ཡང་ན་སྒོམ་ཆེན་སྒོམ་རྒྱབ་ནས་སྒོམ་ཆེན་ཞེ་པོ་ག་ཡིན་ཟེར་མཁན་དེ་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་དུས་སྒང་ལ་མི་གཞན་དག་ལ་བསླབ་བྱ་ག་རེ་རྒྱག་གི་རེད། ཨོ་ད་ཁྱེད་རང་ཚོ་ངས་ལབ་པ་ནང་བཞིན་ཁྱེད་རང་གིས་འདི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 ་བསྒྲུབས་སོང་། ད་འགྲིག་ས་རེད། ད་ད་ག་རང་ཆོག་གི་རེད་ཟེར་དེ་ལབ་ཀྱི་ཡོད་རེད། ག་པར་འགྲིག་ཡ་ཡོད་རེད། སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་ག་པར་འགྲིག་ཡ་ཡོད་རེད། ངོ་མ་ཨོ་ད་འགྲིག་ས་རེད། ད་ད་ག་ཚོད་འགྲིག་གི་ཡོད་ཆོག་འགྲིག་གི་ཡོད་འགྲོ་བསམ་གི་གསུང་གི་ཡོད་རེད། དེ་མ་རེད། ང་ཡི་འདི་ག་ཚོད་བསྒྲུབས་ཚར་ཡིན། ད་ང་དགོས་ཡ་མེད་ཟེར་མཁན་དེ་འདྲས་ཡོད་རེད་གསུངས་ཏེ། དེ་ན་དེ་འདྲའི་ལབ་མཁན་དེ་ཡར་སླེབས་མེད་པའི་རྟགས་རེད་ཟེར། དོན་དག་འདིར་ད། གཞན་དག་ན་རེ་ཁྱེད་ཚོས་ཕྱག་དང་ཁ་ཏོན་སོགས་ཚོགས་བསགས་སྒྲིབ་སྦྱོང་སོགས་དགོས་མདོག་མེད་ཟེར། ད་ཁྱེད་རང་ཚོ་མི་ཆོས་ཉམས་ལེན་ཡང་དག་པ་བྱས་སོང་། ལོ་གསུམ་ཟླ་གསུམ་བཏང་ཚར་སོང་། ད་ཕྱག་འཚལ་དགོས་ཀྱི་མ་རེད། ཁ་ཏོན་དགེ་སྦྱོང་བྱེད་དགོས་མ་རེད། བསོད་ནམས་ཀྱི་ཚོགས་བསགས་དགོས་ཀྱི་མ་རེད་ཟེར་བ་འདི་འདྲས་གསུང་མཁན་ཡོད་རེད། ཡང་མ་རེད་པ་དེ། ཨོ། དགོས་མདོག་མེད་ཟེར་ཞིང་ངོ་བསྟོད་བྱེད་ཟེར་དུས་ཁོ་ལ་བསྟོད་ར་བཏང་གི་རེད། ཡག་པོ་རེད་ཟེར་གི་རེད། ཁྱེད་རང་ཚོ་ད་དུང་རང་རང་ནས་ཀྱང་སོ་སོ་ལ་ག་རེ་ཟེར་གི་རེད། ང་དེ་དང་དེ་ལྟ་བུ་ཡིན་པས་གང་ཡང་མི་དགོས། ང་ཡང་དེ་འདྲས་དེ་འདྲས་དེ་འདྲས་བྱས་པས་ད་ང་གང་ཡང་དགོས་ཡ་མེད། ང་ཆོས་མཐར་ཕྱིན་པ་ཡིན་བསམ་བསམ་འདྲ་དེ་འདྲས་གསུང་མཁན་ཡང་ཡོད་རེད་གསུངས་ཏེ། དེ་འདྲས་བྱས་སོང་ན་མཉམ་མེད་དྭགས་པོའི་ཞལ་ནས་སོ། ད་མཉམ་མེད་དྭགས་པོ་ཞེས་མཉམ་མེད་དྭགས་པོ་རིན་པོ་ཆེ་ཟེར་མཁན་དེ་སུ་རེད། མི་ལ་རས་པ་གི་སློབ་མ་ཡོད་ན་མེད་ན་གཅིག་རེད་དེ། མི་དགོས་སྙམ་པ་དེ་དགོས་མདོག་ཡིན་པའི་རྟགས་ཡིན་གསུངས་ཟེར། ང་ལ་དགོས་ཀྱི་མི་འདུག་ཟེར་མཁན་དེ། ཁྱེད་རང་ལ་རྒྱུ་ཅ་ལག་དགོས་ཀྱི་འདུག་གས་ཟེར་ན། ང་ལ་མི་དགོས་ཀྱི་མི་འདུག་ཟེར་མཁན་དེ་དགོས་ཀྱི་ཡོད་ཟེར་ལབ་པ་དེ་གཅིག་པ་རེད་གསུངས་རེད། མི་དགོས་ཟེར་མཁན་དེ་དགོས་ཀྱི་ཡོད་པའི་རྟགས་རེད་གསུངས་རེད་དེ། མི་དགོས་སྙམ་པ་དེ་དགོས་མདོག་ཡིན་པའི་རྟགས་ཡིན་གསུངས། རྒྱ་གར་གྱི་ཇོ་བོ་དི་པཾ་ཀ་རས་ཀྱང་ཉིན་རེ་བཞིན་ཕྱག་ས་ཁེལ་ལས་སཱཙྪ་འདེབས་པ་ལ་བརྩོན། འཁོར་རྣམས་ཀྱིས་ཁྱེད་བླ་མ་ཆེན་པོ་ཞིག་ས་ལེ་མཛད་པ་མིས་ཀྱང་འཕྱ་ཞིང་འོ་བརྒྱལ་བར་འདུག་པས་ངེད་རྣམས་ཀྱིས་བྱེད་པར་ཞུ་ཞུས་པས། འོ་དེ་ཇོ་བོ་དི་པཾ་ཀ་ར་ཟེར་ན་ཇོ་བོ་རྗེ་མར་མེ་མཛད། དི་པཾ་ཀ་ར་ཟེར་ན་མར་མེ་མཛད། ཨ་ཏི་ཤ་དི་པཾ་ཀ་ར། ཨ་ཏི་ཤ་དི་པཾ་ཀ་ར་གིས་ག་རེ་གནང་གི་ཡོད་རེད། བོད་གངས་ཅན་ལྗོངས་ལ། ཁོང་གིས་སཱཙྪ་དེ་འདྲ་བཏབ་ཀྱི་འདུག་ཨ། སཱཙྪ། སཱཙྪ་མང་པོ་བཏབ་ཀྱི་ཡོད་རེད། ཉི་མ་ལྟར་སཱཙྪ་སྐྱོན་གྱི་ཡོད་ས་རེད་ཁོང་གིས། སཱཙྪ་སྐྱོན་ཡོང་དུས་སྒང་ལ་ས་གི་ས་ལེ་མང་པོ་གནང་། ས་བརྫིས་དགོས་རེད་བ། ཁོ་རང་རང་གི་ཕྱག་གིས་བརྫིས་གནང་གི་ཡོད་རེད། ཁོ་རང་རང་གིས་སཱཙྪ་བཏབ་ཀྱི་ཡོད་རེད། སཱཙྪ་མང་པོ་བཏབ་ཡོང་དུས་སྒང་ལ་ཁོང་གི་སློབ་མ་དེ་འདྲ་མང་པོ་ཡོད་རེད་བ། སློབ་མ་ཚོས་ཟེར་གྱི་རེད། ཨ་ཙི་ཁྱོད་ད་བླ་མ་ཆེན་པོ་རེད་བ། དེ་འདྲས་ས་ཡི་ལས་ཀ་བྱས་སོང་ན་མི་གིས་ཁྱེད་རང་ལ་ཁ་བཏང་གི་རེད་ད། ཁྱེད་རང་ལ་འོ་བརྒྱལ་ཡོད་རེད། དཀའ་ལས་ཡོད་རེད། ང་ཚོས་བྱེད་དགོས་ཞུས་པ་རེད། ཁྱེད་རང་བླ་མ་ཆེན་པོ་རེད་བ། མ་བྱེད་ཟེར། ངས་བྱེད་དགོས། ང་ཚོས་བྱེད་དགོས་སློབ་མ་ཚོས་འདི་ཞུས་པ་རེད། འདི་ཞུས་དུས་སྒང་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ག་རེ་གསུངས་པ་རེད། ཅི་ཟེར། འོ་ན་ངའི་ཟན་ཀྱང་ཁྱེད་རྣམས་ཟའམ་གསུངས། འོ་ན་ངའི་ཁ་ལག་འདི་ཁྱེད་རང་ཚོས་ཟ་གི་ཡིན་པས་གསུངས། ཁྱེད་རང་ངའི་ཁ་ལག་འདི་ཁྱེད་རང་ཚོས་ཟ་སོང་ན། ང་གྲོད་ཁོག་འགྲངས་ཀྱི་རེད་པས། ངའི་ཁ་ལག་དེ་མི་གཞན་དག་ཟ་སོང་ང་གྲོད་ཁོག་འགྲངས་ཀྱི་རེད་པས། འགྲངས་ཀྱི་མ་རེད་པ་དེ། དེང་སང་ངའི་འདི་ངའི་དགེ་བ་སྒྲུབ་པའི་དེ་ངས་སྒྲུབ་དགོས་རེད་མ་གཏོགས་ཁྱེད་རང་ཚོ་དགེ་བ་སྒྲུབ་ནས་ང་ལ་ཕན་གྱི་མ་རེད་གསུངས། ང་རང་དགེ་བ་ང་རང་རང་གིས་སྒྲུབ་དགོས་རེད་གསུངས། བླ་མ་ཆེ་ནས། འོ་འདི་གསུང་ངེས་འདི་འདི་རེད་ད་ཁོ་རེད། འོ་འདི་ཡིན་ཙང་ཙ་དེ་ཞུས་དེ་ཅི་ཟེར་ང་། འོ་ན་ངའི་ཟན་ཀྱང་ཁྱེད་རྣམས་ཀྱིས་ཟའམ་གསུངས། དེས་ན་རྫོགས་པའི་སངས་རྒྱས་མ་ཐོབ་ཀྱི་བར་དུ། སྦྱང་བྱ་ལས་དང་བག་ཆགས་ཡོད་ཅིང་། ཐོབ་བྱ་གོང་མ་གོང་མའི་ཡོན་ཏན་ཡོད་པ་ཡིན་པས། དལ་ཁོམ་དང་རེས་འགའི་ཆོས་སུ་མ་སོང་བར་སྙིང་ཐག་པ་ནས་ཆོས་ལ་ཆོག་ཤེས་མེད་པར་འབད་དགོས་ཟེར་བ་དེ་རེད། དེང་སང་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། སྦྱང་བྱ་ལས་དེ་ཡང་སྐྱེ་བ་སྔོན་མ་ལས་མང་པོ་ངན་པ་དེ་འདྲ་མང་པོ་བསགས་ཡོད་རེད། ལས་དེ་གས་དེ་དག་དགོས་ཀྱི་རེད་བ། སྦྱང་བྱ་ལས་དེ་འདྲ་མང་པོ་ཡོད། བག་ཆགས་དེ་འདྲ་མང་པོ་ངན་སྡུག་ཅག་དེ་འདྲ་མང་པོ་བྱས་ཡོད་རེད། དེ་གས་ཐམས་ཅད་དེ་དག་དགོས་ཀྱི་ཡོད་རེད། ཐོབ་བྱ་འབྲས་བུ་གོང་མ་གོང་མ་སངས་རྒྱས་ཀྱི་ས་མ་ཐོབ་ཀྱི་བར་དུ་གོང་མ་གོང་མ་ཡར་གོང་ནས་གོང་དུ་འགྲོ་ཡ་གི་ལམ་ཁ་ཡོད་རེད། དེ་ཡོད་པ་ཡིན་ཙང་ད་ལྟ་ང་ཚོ་སྐྱིད་པོ་བྱས་ནས་དལ་པོ་བྱས་ནས་སྐྱིད་པོ་བྱས་ནས་བསྡད་ན། དེ་ནི་ཡོང་ཡ་ཡོད་མ་རེད་གསུངས། སྡིག་པ་དག་ཐུབ་ཀྱི་མ་རེད། སངས་རྒྱས་གོ་འཕང་ཐོབ་ཀྱི་མ་རེད་གསུངས་པ་རེད། དལ་ཁོམ་དང་རེས་འགའི་ཆོས་སུ་མ་སོང་ཟེར། དལ་ཁོམ་ཟེར་དུས་ག་ན་དུས་ཚོད་དེ་ཚོ་ཕར་ལས་རྩིས་བྱས་ནས་ལེ་ལོ་བྱས་ནས་ང་ད་སང་ཉིན་བྱེད་ཀྱི་གནངས་ཉིན་བྱེད་ཀྱི་དེ་འདྲས་ལབ་ན་འགྲིག་གི་མ་རེད། ད་ལྟ་རང་དུས་ཚོད་ཡོད་པ་བྱེད་དགོས་རེད། སོ་སོ་སོ་སོས་ཆོས་བྱེད་ལ། འོ་དེ་འདྲས་ཅིག་ཆོས་བྱེད། འོ་དེ་རེས་འགའི་ཆོས་སུ་ཟེར་དུས་སྐབས་འགའ་ལ་བྱེད་སྐབས་འགའ་ལ་ཆོས་མ་བྱེད་པ་ནི་འདི་རེས་འགའི་ཆོས་ཟེར་གི་རེད། དེ་འགྲིག་གི་མ་རེད། དུས་དང་རྣམ་པ་ཀུན་ཏུ་ཆོས་བརྩམས་ན་ཡག་པོ་རེད་གསུངས། དེ་མ་སོང་བར་སྙིང་ཐག་པ་ནས་ཆོས་ལ་ཆོག་ཤེས་མེད་པར་བས། སྙིང་ཐག་པ་ནས་ཆོས་བྱེད་ཡ་ལ་ཆོག་ཤེས་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། ད་དུང་ང་སྒྲུབ་ཀྱིན་ད་དུང་སྒྲུབ་ཀྱིན་བསམ་དགོས། ད་དུས་སུ་བསམ་རྒྱུ་ཡོད་མ་རེད། སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ། ལར་སངས་རྒྱས་ཀྱི་གོ་འཕང་ཐོབ་མི་ཐོབ། ད་ཐ་མ་དེ་རྡོ་རིགས་ཀྱི་ཚུར་བསྒྲིལ་ཡོང་དུས་ག་ལ་སངས་རྒྱས་གོ་འཕང་ཁྱེད་རང་ཐོབ་མ་ཐོབ་དེ་ག་རེ་ལ་རག་ལས་པ་རེད་ཟེར་ན་བརྩོན་འགྲུས་ལ་རག་ལས་པ་རེད་གསུངས་པ་དེ། སངས་རྒྱས་ཀྱི་གོ་འཕང་ཐོབ་མ་ཐོབ་དེ་བརྩོན་འགྲུས་འདི་ཁོ་ན་ལ་རག་ལས་པ་ཡིན་པས། བརྩོན་འགྲུས་རྣམ་པ་གསུམ་པོ་འདི་ལ་འབད་དགོས་པ་ཡིན་ཏེ། བརྩོན་འགྲུས་དེ་ཡིན་གཅིག་མིན་གཅིག་འབད་བརྩོན་བྱས་ན་མ་གཏོགས་ཡོང་གི་མ་རེད། ཤེས་རབ་རབ་ཅིག་ཡོད་ཀྱང་བརྩོན་འགྲུས་ཐ་མ་ཞིག་ལས་མེད་ན་ཆོས་པ་ཐ་མ་ཞིག་ལས་མི་ཡོང་ཟེར་ཏེ། ཁྱོད་རང་ལ་ཤེས་རབ་དཔེ་མི་སྲིད་རིག་པ་ཞེ་པོ་ཡོད་དེ་འགས། དཔེ་མི་སྲིད་རིག་པ་རྣོན་པོ། ཡིན་ནའི་བརྩོན་འགྲུས་ཐ་མ་བརྩོན་འགྲུས་ཞེ་དྲག་ཡོད་མ་རེད། ལེ་ཛི་ཡོད་རེད། འོ་འདི་ཁོ་འདི་འདྲ་བའི་མི་དེ་ཆོས་པ་ཐ་མ་ཅིག་མ་གཏོགས་ཆོས་པ་ཡག་པོ་ཅིག་ཡོང་གི་མ་རེད་གསུངས། ཤེས་རབ་ཡག་པོ་འདུག་བ། རིག་པ་ཡག་པོ་འདུག་བ། ད་ཤེས་རབ་ཐ་མ་ཞིག་ལས་མེད་ཀྱང་ཟེར། ད་ཤེས་རབ་ཞེ་དྲག་རང་ཡོད་མ་རེད། རིག་པ་རྣོན་པོ་རང་ཡོད་མ་རེད་གོ། རིག་པ་སྐྱོ་པོ་ཡོད། ཡིན་ནའི་བརྩོན་འགྲུས་རབ་ཅིག་ཡོད་ན་ཟེར་བ་དེ། ཆོས་པ་རབ་ཅིག་ཡོང་ཟེར་བ། ཆོས་པ་ཡང་དཔེ་མ་སྲིད་པའི་ཡག་པོ་ཅིག་ཡོང་གི་རེད་ཟེར། དེ་ཡིན་ཙང་ཤེས་རབ་ལས་བརྩོན་འགྲུས་ཡག་ག་འདུག་ད། ད་ཤེས་རབ་དང་བརྩོན་འགྲུས་གཉིས་ཀ་ཡོད་ན་ད་བཤད་མ་དགོས་རེད་བ། འོ་དེ་ཙང་དེ་འཇིག་རྟེན་ཁ་སྐད་ལ་ཡི། བརྩོན་འགྲུས་མེད་ན་ཤེས་རབ་རོ་དང་འདྲ་གསུང་བའི་དེ་དེ་དང་གཅིག་པ་དེ་ཡིན་གྱི་ད་དོན་དག་དེ་ཙང་ཤེས་རབ་རབ་ཅིག་ཡོད། བརྩོན་འགྲུས་མེད་ན་ཆོ་མི་འདུག་ད། ཆོས་པ་ཡིན་སྐྱོ་པོ་ཅིག་མ་གཏོགས་ཡོང་མི་འདུག་ད་ཤེས་རབ་མེད་པ་བྱེད། རིག་པ་མེད་པ་བྱེད། བརྩོན་འགྲུས་དཔེ་མ་སྲིད་ཡོད་ན་ཆོས་པ་རབ་ཅིག་ཡོང་གི་རེད་གསུངས། དཀའ་ལས་སུས་མང་ང་རྒྱག་གི་འདུག་ཁོ་རྟེན་འབྲེལ་ཐོབ་ཐག་ཆོད་ཐོབ། བརྩོན་འགྲུས་མེད་ན་ཡོན་ཏན་གཞན་ཡོད་ཀྱང་མི་ཕན་ཟེར། འོ་ད་བརྩོན་འགྲུས་མེད་ན་དེ་ཡོན་ཏན་གཞན་དག་ག་ཚོད་ཡོད་ནའི་ག་གེ་ཕན་ཐོགས་མ་རེད། སངས་རྒྱས་ས་ལ་ལམ་སང་འགྲོ་ཐུབ་མ་རེད། ཀུན་མཁྱེན་འཇིགས་མེད་གླིང་པའི་ཞལ་ནས། བརྩོན་འགྲུས་མེད་པའི་གང་ཟག་ལ། ཤེས་རབ་དང་ནི་དབང་འབྱོར་ཐོབ། གང་གིས་སྐྱོབ་པར་མི་ནུས་ཏེ། གྲུ་གཟིངས་ཡོད་པའི་དེད་དཔོན་ལ། སྐྱ་བོས་གདུགས་པ་ཇི་བཞིན་ནོ། ཞེས་གསུངས། འོ་ཡ། ད་དེང་སང་ཀུན་མཁྱེན་འཇིགས་མེད་གླིང་པའི་ཤེས་རབ་དང་ནི་དབང་འབྱོར་སྟོབས། ཤེས་རབ་ཁྱོད་རང་དཔེ་མི་སྲིད་པའི་ཡག་པོ་ཅིག་ཡོད་པ་ཆ་བཞག་ཤེས་རབ་དང་ནི། དབང་འབྱོར་སྟོབས་ཟེར་དུས་སྒང་ལ་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་དེ་འདྲའི་ག་ཚོད་ཡོད་པ་ཡིན་ན་ཡང་། འོ་དེ་གིས་ཁྱོད་རང་གང་གིས་སྐྱོབ་པར་མི་ནུས། དེ་གིས་ཁམས་གསུམ་འཁོར་བ་ལས་སྐྱོབ་ཐུབ་ཀྱི་མ་རེད་ད། བརྩོན་འགྲུས་ཡོད་དགོས་འདུག་ད། བརྩོན་འགྲུས་མེད་ན་ཤེས་རབ་གཅིག་པོ་གིས་འགྲིག་གི་མི་འདུག་ད། ད་བརྩོན་འགྲུས་ཤེས་རབ་ག་དུས་ཡག་པོ་ཡོང་གི་རེད་ཟེར་ན། བརྩོན་འགྲུས་ཡོད་ན་ཤེས་རབ་སྐད་ཡར་རྒྱས་འགྲོ་གི་རེད། འོ་དེ་རེད། གྲུ་གཟིངས་ཡོད་པའི་དེད་དཔོན་ལ། གྲུ་གཟིངས་ཡོད་པའི་དེད་དཔོན་ལ། གྲུ་གཟིངས་ནང་ལ་བཞུགས། དེ་ནང་ལ་གྲུ་གཟིངས་བཏང་མཁན་དེ་ཡོད་རེད། དཔེ་མ་སྲིད་གྲུ་གཟིངས་བཏང་ཡས་ལ་མཁས་པ་ཡོད་གོ། གྲུ་གཟིངས་དེ་ཡག་པོ་ཡོད་རེད། རྒྱ་མཚོའི་དཀྱིལ་དེ་བ་ཡོད་རེད། ཡིན་ནའི་རྐྱལ་བ་དེ་ཡོད་མ་རེད་གསུངས། རྐྱལ་བ། རྐྱལ་བ་ཟེར་ན་གོ་རེད་བ། ཤིང་དེ། ཤིང་དེ་འདྲས་དེ་འདྲས་བྱས་ཏེ། འོ་རྐྱལ་བ་མེད་ན་ཁོ་ཡོང་ཐུབ་མ་རེད་གསུངས་རེད། གྲུ་གཟིངས་ཡག་པོ་ཡོད་རེད། དེད་དཔོན་ཡག་པོ་ཅིག་ཡོད་རེད་དེ་འདི་ནང་ལོགས་ལ། དེ་ཡིན་ཙང་ད་འདིའི་ནང་ལ་དེད་དཔོན་ཡག་པོ་ཅིག་ཡོད་ན་ག་རེ་དགོས་ཀྱི་རེད། རྐྱལ་བ་དེ་དགོས་ཀྱི་རེད་བ། རྐྱལ་བ་ཟེར་ན་ཆུ་དེ་འདྲའི་ཕར་འཐེན་ཡག་གི་ཤིང་ཅིག་མི་འདུག་བས། འོ་འདི་ཟེར་གི་རེད། འདི་ཡོད་ན་དེ་ལམ་སང་ཆུའི་ཕ་རོལ་ཏུ་འགྲོ་ཐུབ་ཀྱི་རེད་བ། དེ་ཡིན་ཙང་བརྩོན་འགྲུས་དགོས་ཀྱི་རེད་ཟེར། བརྩོན་འགྲུས་རྐྱལ་བ་ལྟ་བུ་དེ་རེད་འདུག་བ། ཞེས་གསུངས་སོ། དེས་ན་དུས་དང་གནས་སྐབས་ཐམས་ཅད་དུ་ལྟོ་ཚད་ལ་བབས། ད་ཕལ་ཆེར་དེ་བཞག་ན་འགྲིག་མི་འདུག་ལྟོ་ཚད། འོ་ད་དེ་ཚ་དྲོད། ལྟོ་ཚད་ལ་བབས་ཟེར་དུས་སྒང་ལ་ལྟོ་ཚོ་ཁ་ལག་ཟ་དུས་སྒང་ལ། ཁ་ལག་ལ་ཚད་ཡོད་པ་དགོས་ཀྱི་རེད། ཚད་ཡོད་པ་དགོས་ཀྱི་རེད། དཔེར་ན། ཕ་གི་འདུལ་བའི་ནང་ལ་ཡིན་ན། མཁན་ཆེན་ཞི་བ་འཚོ་གི་ཕྱག་ལ། ལྷུང་བཟེད་འདུག་བ། ལྷུང་བཟེད། ལྷུང་བཟེད་འདུག་ལྟ་དུས་སྒང་ལ་ཆེན་པོ་ར་ཅིག་མི་འདུག་བས། ཆེན་པོ་ཞིག་འདུག་བ། ཡིན་ན་ཡ་གི་ནི་མ་འདུག་ཟེར་ཏེ་མཐེ་བོ་དེ་མ་ག་ཚོད་བར་དུ་སླེབས་ཀྱི་རེད། དེ་བར་དུ་འདི་ཡ་འདབ་དེ་ཁ་ལག་བླུག་ཡ་ཡོད་མ་རེད། ཁ་ལག་མ་གི་ཏིག་ཙི་ཞིག་མ་གཏོགས། ཁ་ལག་དེ་ཚད་དེ་དཔེར་ན་གྲོད་ཁོག་ནང་ལ་བླུག་དུས་སྒང་ལ་གྲོད་ཁོག་དེ་ཆ་གསུམ་ལ་བགོས་པས། ཆ་གཅིག་དེ་ཁ་ལག་ཟ། ཆ་གཉིས་སྟོང་པ་བཞག་དེ་ནི་ཏིང་ངེ་འཛིན་སྒོམ་ཡ་དེ་སྒོམ་རྒྱག་ཡ་དེ་ཚོ་ཡག་ག་ཡོད་གསུངས་འདུག་བ། དེ་ཡིན་ཙང་ལྟོ་ཚད་ལ་བབས་ཚེ་ཁ་ལག་ཟ་དུས་སྒང་ལ་ཚད་དང་ལྡན་པ་ཞིག་ཟ་དགོས་རེད། ཧ་ཅང་མང་དྲགས་ན་ཡག་པོ་ཡོད་མ་རེད། སྐབས་སྐབས་ལ་ཁྱེད་རང་ལ་ཁ་ལག་མ་རག་དུས་སྒང་ལ་དཀའ་ངལ་ཡོད་རེད། ཚད་ལ་བབས་ཀྱི་ཡིན་ན་སྣང་དག་གི་ཁ་ལག་མ་རག་དུས་སྒང་ལ་དཀའ་ངལ་ཡོད་མ་རེད་ཁྱེད་རང་ལ། ལྟོ་ཚད་ལ་བབས་ཚེ། ཀུན་མཁྱེན་དེ་འདྲ་དེ་རྩ་བ་སྤྲུལ་རིན་པོ་ཆེ་གསུང་གི་འདུག་ད། གཉིད་སྲང་ལ་བསྐྱུར། གཉིད་སྲང་ལ་བསྐྱུར། གཉིད་དེ་ཧ་ཅང་ཉལ་དྲགས་ན་ཡག་པོ་མ་རེད། ཏག་ཏག་བེ་ལེན་སི་དགོས་ཀྱི་རེད། སྲང་ཟེར་ན་བེ་ལེན་སི་རེད་བ་ད། སྲང་ལ་བསྐྱུར་ཟེར་དུས། སྲང་ལ་བསྐྱུར་ཟེར་དུས་སྒང་ལ་སྲང་གིས་ཡར་བཀྱག་པ་ནང་བཞིན་བེ་ལེན་སི་སྙོམས་པོ་ཞིག་དགོས་ཀྱི་རེད་མ་གཏོགས། གཉིད་མང་དྲགས་ན་ཡག་པོ་ཡོད་མ་རེད། ཉུང་དྲགས་ན་ཡག་པོ་ཡོད་མ་རེད། འོ་དེ་ཚད་དང་ལྡན་པ་ཞིག་གཉིད་ཉལ་དགོས་རེད། རིག་པ་གཞུང་ལ་དྲངས། རིག་པ་གཞུར་ལ་དྲངས་ནས། རིག་པ་གཞུར་ལ་དྲངས་ནས། རིག་པ་གཞུར་ལ་དྲངས་ནས་ཐང་ལྷོད་མེད་པའི་བརྩོན་འགྲུས། རིག་པ་གཞུར་ལ་དྲངས། གཞུ་ཟེར་ན་གོ་བ་མདའ་དང་གཞུ་འདུག་བ། གའུ་ཞ་ཞུ་གཞུ་ར་གཞུ་རེད་འདུག་བ། འོ་དེ་གཞུ་ཟེར་ན་གཞུ་དེ་རེད། མདའ་དང་གཞུ་འདུག་བ། བོ། ཨེ་རོ་ཟེར་དུ་བོ་འདུག་བ། འོ་དེ་རིག་པ་དེ་ག་རེ་ཟེར་ན་གཞུ་དེ། དེ་མདའ་དང་གཞུ་ཡོད་རེད་བ། གཞུ་དེ་ལ་ཐག་པ་ཞིག་ག་ཡེ་མི་འདུག་བས། འོ་ཐག་པ་དེ་རིག་པ་རེད་དེ། གཞུ་དེ་ལ་ཐག་པ་མེད་ན་ཡོང་མ་རེད་བ། གཞུ་དེ་ལ་ཐག་པ་དགག་དགོས་རེད་གསུངས། ཐག་པ་དགག་པ་དེ་ཡང་ཧ་ཅང་དམ་དྲགས་སོང་ན་གཞུ་དེ་ཆག་འགྲོ་རེད། ཧ་ཅང་ལྷོད་དྲགས་སོང་ན་ཡང་གཞུ་དེ་མདའ་གཞུ་ཐུབ་མ་རེད། འོ་དེ་གཉིས་སྙོམས་པོ་ཞིག་དགོས་ཀྱི་རེད་གསུངས། གྲིམ་ལྷོད་མཉམ་པ་ཞིག་དགོས་ཀྱི་རེད་གསུངས་ཏེ། འོ། རིག་པ་གཞུར་ལ་དྲངས་ནས་ཐང་ལྷོད་མེད་པ། ཧ་ཅང་ཐང་པོ་བྱས་ན་ཡང་གཞུ་དེ་ཆག་སྲིད་ཀྱི་རེད། ཧ་ཅང་ལྷོད་དྲགས་སོང་ན་གཞུ་དེ་ཕན་ཐོགས་ཀྱི་མ་རེད། ཐག་པ་དེ། དེ་ཡིན་ཙང་ཐང་ལྷོད་མེད་པ་དེ་ག་རེ་ཟེར་ན་བརྩོན་འགྲུས་བརྩམ་དགོས་རེད། བརྩོན་འགྲུས་རྒྱུན་ཆད་མེད་པ། ད་ག་རེ་ཟེར་དགོས་རེད། ག་པ་ཡིན་ནའི་གཟབ་གཟབ་བྱས་ནས་ཁོ་རྒྱུན་ཆད་མེད་པ་ཞིག་བྱེད་ཀྱི་ཡིན་ན་དེ་ནི་འབྲས་བུ་བླ་ན་མེད་པ་ཐོན་རྒྱུ་ཡོད་གསུངས། ཐང་ལྷོད་མེད་པའི་བརྩོན་འགྲུས་གཞུ་བརྡུངས་པ་ལྟ་བུ་ཞིག་མེད་ན། བརྩོན་འགྲུས་གཞུ་བརྡུངས་པ་ལྟ་བུ། བརྩོན་འགྲུས་དེ་གཞུ་དེ་ལ་ད་ཐག་པ་འདུག་ག་སོང་ན་དེ་ནི་ཡག་པོ་ཞེ་དྲག་ཐང་ལྷོད་མེད་པ་སྙོམས་པོ་ཞིག་བཞག་པ་ན་དེ་ནི་གཞུ་དེ་ད་མདའ་རྒྱབ་ཀྱི་ནས་འབེན་ལ་ཕོག་གི་རེད། ཡག་པོ་ཡོད་རེད། ཆག་གི་མ་རེད། དལ་ཁོམ་རེས་འགའི་ཆོས་ཀྱིས་ནི་གར་ཡང་མི་ཕྱིན་ནོ། ཟེར། དུས་ཚོད་ར་ཁོམ་ད་ཆོས་དེ་བྱེད། དུས་ཚོད་མ་ཁོམ་དུས་ག་ལ་མ་བྱེད། དུས་ཚོད་ཁོམ་དུས་ག་ལ་ཆོས་བྱེད། དེ་འདྲས་བྱེད་མཁན་དེ་ཆོས་དེ་གི་ཡང་དག་པ་ཡོང་མ་རེད་གསུངས་ད། དུས་ཚོད་རེས་ཁོམ་ཟེར་དོ་དེ། ཁོམ་དུས་ག་ལ་བྱེད། མ་ཁོམ་དུས་ག་ལ་བྱེད་ཀྱི་མེད་ཟེར་ཡ་དེ་ཡག་པོ་མ་རེད། དུས་དང་རྣམ་པ་ཀུན་ཏུ་རྒྱུན་ཆད་མེད་པ་བྱེད་དགོས་རེད་གསུངས། སྐབས་འགའ་ལ་བྱེད། སྐབས་འགའ་ལ་མ་བྱས་ན་དེ་ཞེ་དྲག་ཕན་ཐོགས་ཡ་ཡོད་མ་རེད། ཨང་ཡ་ད་འདི་བར་དུ་ང་ཚོ་ད་ལེའུ་གཅིག་ཚར་འགྲོ་གི་འདུག་བ། སྦྱིན་པ་ཚུལ་ཁྲིམས་བཟོད་པ་བར་དུ་ཚར་སོང་། ད་བཟོད་པ་ལ་ལེའུ་འདི་ག་ཚོད་ཁོ་རང་ལ་རྣམ་གྲངས་གསུམ་བཤད་སོང་བ། འོ་དེ་ག་ཚོད་རེད། གོ་ཆའི་བརྩོན་འགྲུས། སྦྱོར་བའི་བརྩོན་འགྲུས། དེ་ཆོག་པར་མི་འཛིན་པའི་བརྩོན་འགྲུས། འོ་བརྩོན་འགྲུས་རྣམ་པ་དེ་ཕྱིན་པ་རེད། དེ་ཡིན་ཙང་བརྩོན་འགྲུས་འདི། སྦྱིན་པ་བཏང་གི་ཡིན་ན་ཡང་བརྩོན་འགྲུས་དེ་ངེས་པར་དུ་དགོས་ཀྱི་རེད། ཚུལ་ཁྲིམས་སྲུང་གི་ཡིན་ན་ཡང་བརྩོན་འགྲུས་ངེས་པར་དུ་དགོས་ཀྱི་རེད། བཟོད་པ་སྒོམ་གྱི་ཡིན་ན་ཡང་བརྩོན་འགྲུས་ངེས་པར་དུ་དགོས་ཀྱི་རེད། བསམ་གཏན་གྱི་ཏིང་ངེ་འཛིན་ལ་མཉམ་པར་བཞག་གི་ཡིན་ན་ཡང་བརྩོན་འགྲུས་ངེས་པར་དུ་དགོས་ཀྱི་རེད། ཤེས་རབ་ཡང་དག་པ་ཞིག་འབར་བསམ་གྱི་འདུག་ན་ཡང་བརྩོན་འགྲུས་ངེས་པར་དུ་སྒོམ་དགོས་རེད། བརྩོན་འགྲུས་དེ་སྤྱི་སྙོམས་རེད། ཚང་མ་ལ་འགྲོ་དགོས་བརྩོན་འགྲུས་ཟེར་གྱི་རེད། བརྩོན་འགྲུས་མེད་ན་སངས་རྒྱས་ས་ལ་ལམ་སང་འགྲོ་ཐུབ་མ་རེད། དཔེར་ན་བརྩོན་འགྲུས་དེ་ཨེག་ཛམ་པལ་དཔེ་ག་རེ་བཤད་ཡོད་རེད། སྤྱོད་འཇུག་ནང་ལ་བཤད་ཡོད་རེད། རླུང་དང་འདྲ་བ་རེད། རླུང་མེད་ན་མི་ཚང་མ་ཤི་འགྲོ་གི་རེད། རླུང་མེད་ན་མི་ཚང་མ་ཤི་འགྲོ་གི་རེད། རླུང་དེ་ཡོད་ན་གནས་ཀྱི་འདུག་བ། ཨོ་ཡ་སངས་རྒྱས་ས་ལ་འགྲོ་ན་བརྩོན་འགྲུས་དེ་ངེས་པར་དུ་དགོས་ཀྱི་རེད། བརྩོན་འགྲུས་མེད་ན་ཡོང་གི་མ་རེད། ཨོ་དེ་བྱས་ནས་ད་ད་ཅིང་ང་ཚོ་དགེ་བའི་རྩ་བ་ཆོས་ཉན་པའི་དགེ་བའི་རྩ་བ་བསགས་ཚད་གང་པོ་དེ་ཐམས་ཅད་དེ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།